ཡེ་པོ་རོ་ཀུ་ལི་ནོ་ཏོ་ཤི། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་ཉེས་སྒྲིབ། ཐམས་ཅད་བྱེད་ལ་ཕྱག་འཚལ་ལོ། ཆེ་ང་ཆེན་པོ་སྒྲ་ཡིན། སེམས་ཅན་སྡུག་བསྔལ་མཐའ་རྒྱས་ཤོག། བསྐལ་པ་ར་བྱེ་བ་གསུམ་མི་ས། འཇིག་རྟེན་འཛིན་ཅིང་ཤུགས་ཀྱིས་རེ་ཅིག། འཇིག་རྟེན་འཛིན་ཅིང་ཤུགས་ཀྱིས་ཅིག། འཇིག་རྟེན་འཛིན་ཅིང་ཤུགས་ཀྱིས་རེ་ཅིག། ཨོ་ད་དེ་རིང་ག་སོ་ང་རང་ཚོ་ད་བློ་རིག་གི་ད་ང་ཚོ་དཔེ་ཆ་ཁྲིད་དེ་སི་དེ་ཁེ་དེ་ཡོད་ར། དེ་རིགས་ཀྱི་ཚ་ནི་ད་སློབ་མ་ཚང་མ་ལ་ཨ་ནི་གོ་མི་ཆ་ནས་ཚོགས་འདུ་དུ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་ནི་ང་ཚོ་ཁ་སང་ཉིན་གཉིས་ཀྱི་ད་བློ་རིག་གི་ག་སོ་རེད། སྐད་ཆ་བཤད་ས་གང་ཚང་དེ་ནི་ཉི་མ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ད་ཐུགས་ལེ་ལེ་བྱས་ནས་གསན་ན། ད་ང་ཚོ་ཁ་སང་སློབ་ཚན་ཞུ་ཡག་གི་མཚམས་དེ་ག་སོ་རེད། ལྐོག་རྔན་གྱི་རྣམ་གཞག་དེ་ད་མཇུག་རྫོགས་བྱས། ལྐོག་རྔན་གྱི་རྣམ་གཞག་དེ་མཇུག་རྫོགས་བྱས་ད་ག་རེ་ཟེར་དགོས་རེད། ཡིད་ངན་ཞེས་པའི་དེ་སྲིད་དེར་ཁེལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡིད་ངན་གྱི་མཚན་ཉིད་དུ་དེ་རིགས་དེ་ད་ཁ་སང་འགྲོ་ཚར་བ་བྱས་རེད་བ། ད་ང་ཚོ་ག་རེ་ཟེར་ད་རེས་ཡིན་ད་རེས་འདི་ནས་འགོ་ཚུགས་ཏེ་ད་ཡིད་ངན་གྱི་ད་ག་རེ་ཟེར་དབྱེ་བ་དེ་མར་ཞུ་གི་ཡིན། ཡིད་ངན་གྱི་དབྱེ་བ་བཤད་འོང་དུས་ཙང་ནས་ད་ཁ་སང་ནང་བཞིན་ཏོག་ཙམ་ཞུས་ཟིན་པ་ཡིན་པ། ཡིད་ངན་གྱི་དབྱེ་བ་དེ་བཤད་འོང་དུས་ཙང་ནས་ད་ཡིད་ངན་གྱི་དབྱེ་བ་བཤད་འོང་དུས། དབྱེ་བ་དེ་ལ་ག་རེ་ཡོད་རེད་ཟེར་ན་མ་འདྲ་བ་གཉིས་བཞག་གི་རེད། གཉིས་གང་ཅི་བཞག་གི་རེད་ཟེར་ན་ཨ་ནི་འདོད་པའི་ཡིད་ངན་དང་། ཨ་ནི་ག་རེ་ཟེར་རེད་དེ་མ་ཡིན་པའི་ཡིད་ངན་ཟེར་ཅིག་གི་ཡིད་ངན་གྱི་དབྱེ་བ་མ་འདྲ་བ་གཉིས་བཞག་གི་རེད། དེ་འདྲ་ཡིན་དུས་ཙང་ནས་དེའི་བཀའ་མོལ་བྱས་པ་རེད་བ། དེའི་སྐད་ཆ་བྱས་པ་རེད་བ། འདོད་པའི་ཡིད་ངན་དང་དེ་མ་ཡིན་པའི་ཡིད་ངན་ཟེར་དེའི་གི་སྐད་ཆ་དེ་ང་ཚོ་ག་རེ་ཟེར་རེད། རང་རྒྱུད་པ་མན་ཆད་ཀྱི་སྐད་ཆ་ཆགས་པ་མ་གཏོགས། ཨ་ནི་ག་རེ་ཟེར་རེད་ཐལ་འགྱུར་བའི་ལུགས་ལ་བཞག་བྱས་པ་ཡིན་ན། དེ་ནི་ཡིད་ངན་གྱི་དབྱེ་བ་བཞག་འོང་དུས་ཙམ་ནས་དེ་ནི་འདོད་པའི་ཡིད་ངན་དང་དེ་མ་ཡིན་པའི་ཡིད་ངན་ཟེར་དེ་འདྲའི་དབྱེ་བ་དེ་ཕྱེ་གི་མ་རེད། དེ་འདྲའི་དབྱེ་བ་དེ་ཕྱེ་གི་མ་རེད་ཨང་། ད་ག་རེ་ཟེར་རེད། དབུ་མ་རང་རྒྱུད་པ་མན་ཆད་རེད་ཟེར་ནས་སྐད་ཆ་དེ་ཞུས་འོང་དུས་ཁ་སང་ངས་གོང་དུ་ཅིག་ཞུས་ཤིག་ཚར་བ་ཡིན། ག་རེ་རེད་ཟེར་ན། ག་རེ་ཟེར་རེད། དེ་བྱེ་བྲག་སྨྲ་བའི་སྐད་ཆ་བཤད་འོང་དུས་ཙང་ནི་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་ཨ་ནི་ཡིད་ངན་གྱི་དབྱེ་བ་དེ་ལ་འདོད་པའི་ཡིད་ངན་དང་དེ་མ་ཡིན་པའི་དབྱེ་བ་ཟེར་དེ་ཐ་སྙད་དེ་མཐོང་ཡ་མི་འདུག་ཟེར་མཇལ་ཡ་མི་འདུག་ཟེར་བ། དེ་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་ན་དེ་ཡོད་མེད་ཀྱི་དཔྱད་གཞི་བྱས། ད་དེ་མ་ཡིན་པའི་གི་དེ་ནི་ང་ཚོ་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་གི་སྐད་ཆ་བཤད་པ་ཡིན་ན་ཡིད་ངན་དབྱེ་བ་ཕྱེ་དུས་ཙང་ནི། དེ་ནི་ག་རེ་ཟེར་རེད། འདོད་པའི་ཡིད་ངན་དང་དེ་མ་ཡིན་པའི་དབྱེ་བ་ཟེར་ཡིད་ངན་ཟེར་སྐད་ཆ་དེ་བཤད་གི་ཡོད་རེད། ད་ཐལ་འགྱུར་བའི་དཔེ་གསལ་པོ་གསལ་རྐྱང་བྱས་ནས་བསྡད་ས་རྒྱ་དེ་དབྱེ་བ་དེ་ཕྱེ་གི་ཡོད་མ་རེད་གསུངས། ད་ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན་གལ་སྲིད། འདོད་པའི་ཡིད་ངན་དང་དེ་མ་ཡིན་པའི་ཡིད་ངན་ཟེར་ཡ་གཅིག་གི་དབྱེ་བ་གཅིག་ལོགས་ཀ་གཅིག་ཡོད་ན། ཨ་ནི་ག་འདྲ་ཡོད་དགོས་རེད་ཟེར་ན། དཔེར་ན་གཟུགས་འཛིན་པའི་དབང་མངོན་སྐྱེས་པའི་རྗེས་ལ་ད་དཔེ་ཆ་བཞག་ན། གཟུགས་འཛིན་པའི་དབང་མངོན་སྐྱེས་པའི་རྗེས་ལ། གཟུགས་འཛིན་པའི་དབང་མངོན་སྐྱེས་པའི་རྗེས་ལ། དེ་ནི་ག་རེ་ཟེར་རེད། གཟུགས་འཛིན་རྟོག་པ་མ་སྐྱེས་པའི་བར་མཚམས་ལ་དེ་ལ། ཨ་ནི་གཟུགས་འཛིན་པའི་ཡིད་ངན་ཟེར་ཡ་གི་ལོགས་སུ་ཅིག་ཕྱེ་དགོས་རེད་ཟེར་ཅིག་དགོས་ཡོད་རེད་ཟེར་ག་དུས་ཡིན་ན། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་བཞག་བྱས་ན་དེ་ཡོད་མ་རེད་ཟེར། ཨ་ནི། གཟུགས་མཐོང་བའི་ཨ་ནི་དབང་ཤེས་སྐྱེས་ཚར་བའི་རྗེས་ལ་དེའི་མཇུག་ཐོག་དེ་ལ་ཡང་གཟུགས་དྲན་པའི་དྲན་ཤེས་སྐྱེ་ཡ་མ་གཏོགས། ཨ་ནི་དྲན་ཤེས་དང་ཨ་ནི་ག་རེ་ཟེར་རེད་དབང་ཤེས་ཀྱི་བར་མཚམས་ལ་དེ་ལ་ཨ་ནི་རྟོག་མེད་ཡིད་ངན་གྱི་གཟུགས་མཐོང་བའི་ཡིད་ངན་ཟེར་ཡ་ཅིག་ཡོད་མ་རེད། དེ་མེད་དེ་ཐལ་འགྱུར་བའི་ལུགས་ལ་བཞག་བྱས་པ་ཡིན་ན། ཨ་ནི་གཟུགས་དྲན་པའི་དྲན་ཤེས་ཁོ་རང་། ཨ་ནི་གཟུགས་འཛིན་པའི་ཡིད་མངོན་ཡིན་པ་དང་ཡིད་ཀྱི་མངོན་སུམ་ཚད་མ་ཡིན་པ་དང་ཡིད་མངོན་ཡིན་པ་དང་རྟོག་པ་ཡིན་པ། འོ་དེ་མཉམ་དུ་བཞག་གི་ཡོད་རེད་མ་གཏོགས་འདི་ལྟའི་ཡིད་མངོན་ཟེར་ཡ་ཅིག་གལ་སྲིད་ཡོད་ད་འདི་ལྟའི་ཡིད་མངོན་ཟེར་ནས་སྐད་ཆ་དེ་བཤད་འོང་དུས་གང་ཅི་ཅིག་དགོས་ཀྱི་ཡོད་རེད། འདི་ལྟའི་ཡིད་མངོན་ཟེར་ཡ་སྐད་ཆ་དེ་བཤད་འོང་དུས་ག་ལ་གང་ཅི་ཅིག་དགོས་ཀྱི་ཡོད་རེད་ཟེར་ན་དཔེར་ན་ཆ་བཞག་ན་ང་རང་ཚོ་ད་ཅིག་རང་རིག་མངོན་སུམ་དང་། ཅིག་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དེ་ཚོ་དང་། རྣལ་འབྱོར་མངོན་སུམ་ལ་སོགས་པ་དེ་ཚོ་དང་མི་འདྲ་བའི་གི་ག་རེ་ཟེར་དགོས་རེད། གཟུགས་མཐོང་ཡག་གི་རྟོག་མེད་ཡིད་མངོན་ཅིག་དགོས་ཡོད་རེད་དེ་བར་མཚམས་ལ་དེ་ལ། ཨ་ནི། གཟུགས་འཛིན་དབང་མངོན་གྱི་རྗེས་ལ་དེ་འདྲའི་སྐྱེ་ཡག་ཡིད་མངོན་ཅིག་དགོས་རེད་ཟེར་རྟོག་མེད་ཡིད་མངོན་ཅིག་དེ་ཐལ་འགྱུར་བས་ཁས་ལེན་གྱི་ཡོད་མ་རེད། ག་རེ་ཟེར་ད། ད་དེ་རེད་ག་རེ་ཟེར་དགོས་རེད། དེ་འདྲ་ཡིན་ཙང་ད་ཐལ་འགྱུར་བའི་ལུགས་བཞག་བྱས་པ་ཡིན་ན་ཐལ་འགྱུར་བའི་ལུགས་བཞག་བྱས་པ་ཡིན་ན། ཨ་ནི་གཟུགས་དྲན་པའི་དྲན་ཤེས་ཁོ་རང་། གཟུགས་དྲན་པའི་དྲན་ཤེས་དེ་ཉིད། གཟུགས་འཛིན་པའི་ཡིད་མངོན་བཞག་པ་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། གཟུགས་དྲན་པའི་དྲན་ཤེས་དང་གཟུགས་འཛིན་པའི་དབང་མངོན་གྱི་བར་དུ་ཨ་ནི་ག་ཟེར་དགོས་རེད། གཟུགས་འཛིན་པའི་ཡིད་མངོན་ཟེར་ཡ་གི་རྟོག་མེད་ཀྱི་གཟུགས་མཐོང་ཡ་ཡིད་མངོན་ཟེར་ཡ་ཅིག་ཡོད་མ་རེད། ད་འདི་འགྲེལ་བཤད་འདི་ལྟར་ན་འགྲིག་ས་རེད། དེ་འདྲ་ཡིན་ཙང་ཁོང་ཚོ་གི་དཔེ་ཆ་ནང་ལ་བྱས་པ་ཡིན་ནའང་ཨ་ནི་ག་རེ་ཟེར་དགོས་རེད། སྐབས་འདིར་བསྟན་གྱི་ཡིད་མངོན་དེ་ལ་དེ་ནི་གཉིས་ཕྱེ་བྱས་ཨ་ནི་སྐབས་འདིར་བསྟན་གྱི་ཡིད་མངོན་དང་དེ་ནི་དེ་མ་ཡིན་པའི་ཡིད་མངོན་ཟེར་ཡ་དེ་འདྲའི་གི་དབྱེ་བ་ཕྱེ་ཡ་དེ་ཡོད་མ་རེད། མི་འདུག་དེ་ཡིན་དུས་ཙ་ནས་ད་འདི་གསུངས་འདུག་བ། འདི་ལྟའི་ཡིད་མངོན་གྱི་མཚན་ཉིད་བཞག་འོང་དུས་སྐབས་ལ། འདི་ལྟའི་ཡིད་མངོན་གྱི་མཚན་ཉིད་དེ་ག་རེ་བཞག་ཡོད་རེད་ཟེར་ན། ཁ་སང་ལ་ཆོས་ཞུས་པ་ཡིན་པ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། ཨ་ནི་ཡིད་དབང་ལ་བརྟེན་ནས་བྱུང་བའི་སྐབས་འདིར་བསྟན་གྱི། ཨ་ནི་རྟོག་བྲལ་མ་འཁྲུལ་བའི་ད་གཞན་རིག་སྐབས་འདིར་བསྟན་གྱི། ཨ་ནི་རྟོག་བྲལ་མ་འཁྲུལ་བའི་གཞན་རིག་ད་ངེས་པར་དུ་སྐབས་འདིར་བསྟན་གྱི་རྟོག་བྲལ་མ་འཁྲུལ་བའི་གཞན་རིག་ཟེར་ཡ་སྐབས་འདིར་བསྟན་ཟེར་ཡ་དེ་ངེས་པར་དུ་མཚན་ཉིད་སུ་ལ་ཡོད་དགོས་རེད་ཟེར། སྐབས་འདིར་བསྟན་གྱི་རྟོག་བྲལ་མ་འཁྲུལ་བའི་གཞན་རིག་དེ་ཨ་ནི་ཡིད་ཀྱི་དངོས་སུ་མཚན་ཉིད་ཆགས་བསྡད་པ་རེད། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ཡིག་གི་ང་ཚོ་བློ་རིག་གི་ནང་ལ་ད་ལྟ་དེ་སྐད་ཆ་དེ་ཕར་འབྲི་ཡོང་དུས་སྐབས་ལ་བློ་རིག་དེ་གི་ནང་ལ་ཨ་ནི་འདི་ལྟའི་ཡིད་མངོན་གྱི་མཚན་ཉིད་ཀྱི་ཟུར་ཐང་དེ་ལ་ཨ་ནི་གཞན་རིག་ཟེར་ཡ་དེ་མི་འདུག་ཚིག་དེ། མིང་ཡང་ཟེར་དེ་ག་ལ་རིག་པ་ཟེར་ཡ་ཅིག་མ་གཏོགས་ཅིག་གི་གཞན་རིག་ཟེར་ཡ་དེ་མི་འདུག་དེ་གཞན་རིག་ཟེར་ཡ་དེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་སྤྱིར་བཏང་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྒྲ་ཇི་སྙེད་ཅིག་ཡིན་ན། ཁོ་རྩ་བ་ནང་དུ་གང་ཡོད་པ་དེ་ཕར་ཡག་པོ་བྱས་ནས་འཇུག་དགོས་རེད་བ། དེ་ཡིན་ནི་ལྷག་སོང་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་གཞན་རིག་ཟེར་ཡ་དེ་ད་ལྟ་བོད་ཡིག་གི་དཔེ་ཆ་ནང་ལ་ཡོད་རེད། ད་ལྟ་ང་ཚོ་ལྟ་བསྡད་པའི་བློ་རིག་དེ་ནང་ཡོད་རེད། དེ་ཕར་བསྒྱུར་བཞིན་པའི་དེ་ནང་ལ་ཨ་ནི་གཞན་རིག་ཟེར་ཡ་དེ་མི་འདུག་གཞན་རིག་ཟེར་ཡ་དེ་མཚན་ཉིད་ཀྱི་ཟུར་ལ་ཡོད་ན་ཡག་ག་ཡོད་རེད་བསམ། སྤྱིར་བཏང་གི་ག་རེ་ཟེར་དགོས་རེད། གཞན་རིག་ཟེར་ཡ་དེ་མ་སྦྱང་བ་ཡིན་ན་ཡང་། གཞན་རིག་ཟེར་ཡ་དེ་མ་སྦྱང་བ་ཡིན་ན་ཡང་དེ་ནི་འདི་ལྟའི་ཡིད་མངོན་གྱི་མཚན་ཉིད་ལ་འགྲིག་འགྲིག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྐབས་འདིར་བསྟན་གྱི་རྟོག་བྲལ་མ་འཁྲུལ་བའི། རྟོག་བྲལ་མ་འཁྲུལ་བ་ཟེར་དེ་སྐབས་འདིར་བསྟན་ཟེར་ལབ་ཚར་དུས་ནི། ཨ་ནི་དེ་ལ་གཞན་རིག་མ་གཏོགས་ཅིག་གི་རང་རིག་ལ་གོ་ཡ་ཡོད་མ་རེད། རེད་བ། གཞན་རིག་མ་གཏོགས་རང་རིག་ལ་གོ་ཡ་ཡོད་མ་རེད། ཡིན་ན་ཡང་འགྲིག་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་གཞན་རིག་སྦྱངས་པ་ཡིན་ན། གཞན་རིག་དེ་སྦྱངས་པ་ཡིན་ན་ནི་དེ་ཡི་ད་གོ་དོན་འདྲ་བ་དེ་ཡར་སླེབས་ཀྱི་རེད། གཞན་རིག་སྦྱངས་པ་ཡིན་ན་དེ་གོ་བ་འདྲ་བ་དེ་ཡར་སླེབས་ཀྱི་རེད། ཡར་སླེབས་ཀྱི་རེད་ཟེར་ནོ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་བློ་རིག་ནང་ལ་ད་དབྱེ་བ་དེ་འདྲས་བཞག་ཡོད་མ་རེད་མ་གཏོགས། སྤྱིར་བཏང་ང་ཚོ་ཅིག་ཤེས་པ་ལ་དབྱེ་བ་དེ་ལ་དབྱེ་བ་གཉིས་ཕྱེ་ན་འགྲིག་གི་རེད། རང་རིག་དང་གཞན་རིག་གི་དེ་ནི་བློ་གཉིས་ཕྱེ་ན་འགྲིག་གི་རེད། རང་རིག་དང་གཞན་རིག་ཟེར་ཡ་བློ་གཉིས་ཕྱེ་ན་འགྲིག་གི་རེད། དེ་ནི་ང་ཚོ་གཞན་རིག་ཟེར་ཡ་དེ་རེད་བ། གཞན་རིག་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཞན་རིག་ཟེར་ཡ་དེ་ག་རེ་ཟེར་དགོས་རེད། དེ་ནི་རང་རིག་མ་ཡིན་པའི་ཤེས་པ་ཡོངས་སུ་རྫོགས་པ་དེ་གཞན་རིག་ཆགས་བསྡད་ཡོད་རེད། རང་རིག་མ་ཡིན་པའི་ཤེས་པ་ཡོངས་སུ་རྫོགས་པ་དེ་གཞན་རིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གཞན་རིག་གི་དེས་བསྐྲུན་པའི་བློ་དེ་རང་རིག་རང་རིག་ཟེར་དུས་ཁ་སང་མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས་རང་རིག་མངོན་སུམ་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་རང་རིག་མངོན་སུམ་མ་ཡིན་པའི་བློ་ཡོངས་རྫོགས་དེ་ནི་གཞན་རིག་ཆགས་ཀྱི་རེད། ག་རེ་ཟེར་ན། རང་རིག་ལྟ་བུ་ཅིག་ཡིན་ན། ངེས་པར་དུ་ག་རེ་དགོས་རེད་ཟེར་ན། སོ་སོ་སྐྱེ་བོའི་གནས་སྐབས་ཟེར་ན་འདྲ། འཕགས་པའི་གནས་སྐབས་ཟེར་ན་འདྲ། སངས་རྒྱས་ཀྱི་གནས་སྐབས་ཟེར་ན་འདྲ། རང་རིག་ཡིད་ཙམ་གྱི་གཞུག་གུ་ནི། ཨ་ནི་རང་ཉིད་ཡུལ་དུ་བྱེད་པའི་བློ་དེ་ཟུར་པ་ཞིག་དགོས་མ་རེད་བ། གཉིས་པ་ཞིག་དགོས་མ་རེད་བ། ག་ཟེར་ན། རང་རིག་ཁོ་རང་རང་གིས་ཁོ་རང་མཐོང་ཐུབ་ཀྱི་ཡོད་རེད། ཁོ་རང་རང་གིས་ཁོ་རང་ཉམས་སུ་མྱོང་ཐུབ་ཀྱི་ཡོད་རེད། ཁོ་རང་རང་གིས་ཁོ་རང་ཤེས་ཐུབ་ཀྱི་ཡོད་རེད། ཁོ་རང་རང་གིས་ཁོ་རང་ཡུལ་དུ་བྱེད་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། རང་གིས་རང་ཨ་ནི་ངེས་པར་དུ་རིག་གི་ཡོད་པ་ཡིན་ཙང་། མཐོང་གི་ཡོད་པ་ཡིན་ཙང་རང་རིག་ཡིན། ད་རང་རིག་མ་ཡིན་པའི་གི་དེ་ནི་ཤེས་པ་ལ། ཤེས་པའི་ནང་ལ་བྱས་ན། ཡིད་ཀྱི་གནས་སྐབས་ནི་རེད་ད། སོ་སྐྱེ་ཐ་མལ་པའི་གནས་སྐབས་ནི། སོ་སོས་སོ་སོ་མྱོང་ཐུབ་མཁན་ཅིག་དང་། སོ་སོས་སོ་སོ་མཐོང་ཐུབ་མཁན་ཅིག་ཡོད་མ་རེད། བློ་ཅིག་བློ་ཅིག་སངས་རྒྱས་ཚར་དེ་ཡོད་རེད་མ་གཏོགས། ཨ་ནི་ཅིག་སོ་སྐྱེ་ཐ་མལ་གནས་སྐབས་ལ་བློ་གང་ཡིན་དེ་ལ་རང་རིག་མ་གཏོགས་པའི་བློ་གང་ཡིན་གྱི་རང་ཉིད་ཀྱིས་རང་ཉིད་མཐོང་ཐུབ་མཁན་གྱི་བློ་ཅིག་ཁྱོན་ནས་སླེབས་ཀྱི་མ་རེད། བློ་རང་གིས་རང་མཐོང་ཐུབ་མཁན་གྱི་བློ་ཅིག་སླེབས་ཀྱི་མ་རེད། དེ་མི་སླེབས་པ་ཡིན་ཙང་ནི། བློ་རང་ཉིད་ཀྱིས་ཡུལ་གཞན་མཐོང་ཡ་མ་གཏོགས། བློ་རང་གིས་རང་མཐོང་ཐུབ་མཁན་ཅིག་གཞི་ཡི་གནས་སྐབས་སུ། ད་སོ་སྐྱེ་གི་གནས་སྐབས་སུ་མེད་པ་ཡིན་ཙང་། ཨ་ནི་བྱས་ཙང་ཁོ་རང་རིག་མ་ཡིན་པའི་ཤེས་པ་ཡོངས་རྫོགས་ལ་གཞན་རིག་ཟེར་དགོས་ཡ་གནད་འགག་དེ་དེ་རེད། དེ་འདྲ་ཡིན་དུས་ཙང་ནི་ད་རང་རིག་མ་ཡིན་པའི་ཤེས་པ་ཡོངས་རྫོགས་དེ་ལ་གཞན་རིག་བཞག་དགོས་རེད། དེ་གཅིག་རེད། ད་གཉིས་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། གཞན་རིག་ཟེར་འོང་དུས་སྐབས་ལ། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་རེད། གཞན་རིག་ཟེར་འོང་དུས་སྐབས་ལ་དཔེར་ན་ཆ་བཞག་ན། སངས་རྒྱས་ཚར་དུས་ཙམ་ནས་ཡང་། དཔེར་ན་རྣམ་མཁྱེན་ལྟ་བུ་དེ་གིས་ཁོ་རང་གིས་ཁོ་རང་རྟོགས་ཀྱི་ཡོད་རེད། ཁོ་རང་ཁོ་རང་གཟིགས་ཟེར་ན་འགྲིག་གི་རེད། ཡིན་ན་ཡང་ཁོ་ག་རེ་ཆགས་ཐུབ་ཀྱི་མ་རེད་ཟེར་ན། རང་རིག་ཁོ་ག་རེ་ཆགས་ཐུབ་ཀྱི་མ་རེད་ཟེར་ན། རང་རིག་ཆགས་ཐུབ་ཀྱི་མ་རེད། ཆགས་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་སྣང་མཆེད་ལྟ་བུ་དེ་གིས་ཁོ་རང་གིས་ཁོ་རང་རྟོགས་ཀྱི་ཡོད་རེད། ཁོ་རང་ཁོ་རང་ཤེས་ཀྱི་ཡོད་རེད། དེ་ནས་ཡང་ཁོ་མྱོང་བྱེད་ཀྱི་རང་རིག་གཉིས་པ་ཞིག་དགོས་རེད། ཁོ་མྱོང་བྱེད་ཀྱི་རང་རིག་གཉིས་པ་ཞིག་མེད་ན་ཁོ་རང་གིས་ཁོ་རང་ཤེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ག་རེ་ཆགས་ཀྱི་རེད་ཟེར་ན། རང་རིག་ཆགས་ཐུབ་ཀྱི་ཡོད་མ་རེད། རང་རིག་ཡིན་ན་ཁོ་རང་ཉམས་སུ་མྱོང་བ་དང་ཁོ་རང་མཐོང་བའི་གི་ཡིད་བྱེད་ཀྱི་ཤེས་པ་གཉིས་པ་ཞིག་མི་དགོས། རང་ཉིད་ཀྱིས་རང་ཉིད་མྱོང་བ་ཙམ་གྱིས་གོ་ཤེས་མཁན་ཞིག་དགོས་རེད་བ། སངས་རྒྱས་ཚར་དུས་ཙང་ནས་སྤྱིར་བཏང་ཤེས་པ་ག་རེ་ཡིན་ན་ཡང་སོ་སོ་རྟོགས་མཁན་ཆགས་ཀྱི་རེད། ཆོས་ཐམས་ཅད་རྟོགས་ཀྱི་ཡོད་དུས་སྐབས་ལ་རང་ཉིད་རང་གིས་རྟོགས་ཀྱི་ཡོད་རེད་དེ། ཡིན་ན་ཡང་རང་ཉིད་རང་གིས་རྟོགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དུང་རང་ཉིད་མྱོང་མཁན་གྱི་རང་རིག་གཞན་པ་ཅིག་དགོས་རེད། རེད་བ། རང་ཉིད་མྱོང་མཁན་གྱི་རང་རིག་གཞན་པ་ཅིག་མེད་ན། ཨ་ནི་རང་ཉིད་ཀྱིས་རང་ཉིད་རྟོགས་ཐུབ་པ་དེ་ཡང་ཆགས་ཀྱི་ཡོད་མ་རེད། དེའི་ཆ་ནས་ཁོ་ག་རེ་ཆགས་ཐུབ་ཀྱི་མ་ཟེར་ན། གཞན་རིག་མ་གཏོགས་རང་རིག་ཆགས་མི་ཐུབ་པ་གནད་འགག་དེ་རེད། སངས་རྒྱས་ཚར་ན་ཡང་། སྤྱིར་ན་སངས་རྒྱས་ཚར་དུས་ཤེས་པ་ཡོངས་རྫོགས་ཀྱིས་རང་གིས་རང་རིག་གི་ཡོད་ན་ཡང་ཁོ་རང་རིག་རེད་གི་ཡོད་མ་རེད། སངས་མི་རིག་པའི་གནད་འགག་དེ་རེད། དེ་འདྲའི་ཅིག་བཤད་རོགས། ད་དེའི་ཕལ་ཆེར་འགྲིག་གི་ཡོད་ས་རེད། ད་ད་ནི་ངས་བཀའ་དང་བསྟན་ཟེར་སྐད་ཆ་དེ་ག་རེ་ཟེར་དགོས་རེད། དེ་བྱེད་དུས་ཙང་ནི། དེ་ནི་ད། འདི་ལྟའི་ཡིད་མངོན་དེ་ལ་དབྱེ་བ་བཞག་འོང་དུས་ཙང་ནི་དབྱེ་བ་བཞག་དུས་ནི་ག་རེ་བཞག་དགོས་རེད་ཟེར་ན། དེ་ནི་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་བཞག་འདུག་དབྱེ་ན། གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་བཞག་གི་རེད་ཅེས་དེ་གསུངས་པ་རེད། ད་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་དེ་བཞག་སྟངས་ག་འདྲ་ཞིག་བཞག་གི་ཡོད་རེད་ཟེར་དུས་ཙང་ནི། ག་རེ་ཟེར་དགོས་རེད་ད། གཟུགས་འཛིན་དབང་མངོན་སྐྱེས་ཚར་བའི་མཇུག་ཐོག་དེ་ལ། དཔེར་ན་གཟུགས་འཛིན་དབང་མངོན་སྐྱེས་ཚར་བའི་མཇུག་ཐོག་དེ་ལ། གཟུགས་འཛིན་དབང་མངོན་སྐྱེས་ཚར་བའི་མཇུག་ཐོག་གཟུགས་དྲན་པའི་དྲན་ཤེས་མ་ཆད་པའི་བར་མཚམས་ལ་དེ་ལ་གཟུགས་འཛིན་པའི་ཡིད་མངོན་དེ་སྐྱེ་དགོས་པ་རེད། ད་གཟུགས་འཛིན་པའི་ཡིད་མངོན་དེ་དུས་སུ་ནི་སྐྱེ་གི་ཡོད་དུས་ཡང་ང་ཚོ་རང་རྒྱུད་པ་མིག་ཤེས་ཟེར་གྱི་ད། དེ་སྐྱེ་གི་ཡོད་དུས་ཙང་ནི་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས་དེ། གཟུགས་འཛིན་པའི་ཡིད་མངོན་དེ་འདྲ་ཞིག་སྐྱེ་གི་ཡོད་ན་དེ་ཡིད་མངོན་དེ་དབང་ཤེས་ནང་བཞིན། དཔེར་ན་གཟུགས་འཛིན་དབང་ཤེས་ནང་བཞིན་སྐད་ཅིག་གི་རྒྱུན་རིང་པོ་ཅིག་ཡོད་རེད་པས། གཟུགས་དྲན་པའི་དྲན་ཤེས་ནང་བཞིན་སྐད་ཅིག་གི་རྒྱུན་རིང་པོ་ཅིག་ཡོད་རེད་པས། དེ་ཡོད་ན། དེ་ཡོད་ཟེར་ནས་ཁོང་ཚོ་སྐད་ཆ་བཤད་པ་ཡིན་ན། རང་རྒྱུད་པ་མི་གཅིག་དེ་ཡོད་ཟེར་ནས་སྐད་ཆ་བཤད་པ་ཡིན་ན་སྐྱོན་ཆེན་པོ་ཡོད་རེད། སྐྱོན་ཆེན་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་རང་ཚོ་སོ་སོའི་རྒྱུད་ལ་གཟུགས་འཛིན་པའི་དབང་མངོན་སྐྱེ་དུས་མྱོང་བའི་ཐོག་ནས་ཤེས་ཀྱི་འདུག་བ། དབང་ཤེས་སྐྱེ་གི་ཡོད་པ་དེ་སོ་སོ་གི་ཉམས་མྱོང་གི་ཐོག་ནས་སོ་སོ་རང་གིས་སོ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 ར་བསམ་བློ་བཏང་པ་ཡིན་ན། དབང་ཤེས་སྐྱེ་དགོས་པའི་གནས་སྐབས་དེ་ལ་སོ་སོ་ལ་གཟུགས་མཐོང་མཁན་དབང་པོའི་ཤེས་པ་ཅིག་སྐྱེ་གི་ཡོད་པ་དེ་མྱོང་བའི་ཐོག་ནས་ཤེས་དགོས་པ་རེད། གཟུགས་དྲན་པའི་དྲན་ཤེས་སྐྱེ་འོང་དུས་སྐབས་ལ་ཡང་ད་ག་རང་། ཨ་ནི་གཟུགས་དྲན་པའི་དྲན་ཤེས་ཀྱི་རོ་གཅིག་ལ། ངས་ཁ་སང་གཟུགས་མཐོང་སོང་སྙམ་པའི་བསམ་པ་དེ་སྐྱེ་འོང་དུས་སྐབས་ལ། གཟུགས་དྲན་པའི་དྲན་ཤེས་སྐྱེ་འོང་དུས་སྐབས་ལ། བྱས་ཙང་། དེ་དྲན་ཤེས་སྐྱེ་གི་ཡོད་པ་དེ་ང་རང་སོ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 ་ལ་ཁ་ནང་དུ་ཞུགས་ནས་བསམ་བློ་བཏང་པ་ཡིན་ན་མྱོང་བའི་ཐོག་ནས་ཤེས་དགོས་པ་རེད། ད་དེ་བར་མཚམས་ལ་དེ་ལ་དེ་ནི་གཟུགས་འཛིན་པའི་ཡིད་མངོན་ཟེར་ཡ་གི་རྟོག་མེད་ཀྱི་ཡིད་མངོན་ཅིག་སྐྱེ་གི་ཡོད་ན། རྟོག་མེད་ཀྱི་ཡིད་མངོན་ཅིག་སྐྱེ་གི་ཡོད་ན། དེ་ག་རེ་བྱས་ནས་ང་ཚོ་མྱོང་བའི་ཐོག་ནས་བློ་ལ་འཆར་མ་ཐུབ་རེད། ང་ཚོ་འཆར་ཐུབ་ཡ་དེ། དབང་ཤེས་འགག་ཚར་བའི་རྗེས་ལ་དྲན་ཤེས་དེ་མྱོང་བའི་ཐོག་ནས་བསམ་བློ་འཁོར་ཐུབ་ཀྱི་འདུག་མ་གཏོགས་ཅིག་གིས་དེའི་བར་དུ་ཡིད་མངོན་ཟེར་ཡ་དེ་མྱོང་བའི་ཐོག་ནས་བསམ་བློ་འཁོར་ཐུབ་ཀྱི་མི་འདུག་བ། ང་ཚོ་དེ་འདྲའི་སྐྱེ་གི་ཡོད་ན་ག་རེ་བྱས་ནས་དབང་ཤེས་མྱོང་བའི་ཐོག་ནས་བསམ་བློ་འཁོར་ཐུབ་ཀྱི་ཡོད་རེད། དྲན་ཤེས་མྱོང་བའི་ཐོག་ནས་བསམ་བློ་འཁོར་ཐུབ་ཀྱི་ཡོད་རེད། བར་མཚམས་ལ་ཨ་ནི་གཟུགས་འཛིན་པའི་ཡིད་མངོན་དེ་མྱོང་བའི་ཐོག་ནས་བསམ་བློ་འཁོར་མ་ཐུབ་པ་ག་རེ་རེད་ཟེར་དུས་སྐབས་ལ། ད་དེའི་སྐད་ཆ་དེ། དེ་རྩོད་པ་དེ། དེའི་རིགས་པ་དེ་བཏང་འོང་དུས་སྐབས་ལ། དེ་ནི་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་བྱས་པ་ཡིན་ན་དེའི་རིགས་པ་དེ་གནས་ཀྱི་ཡོད་རེད། དེའི་རིགས་པ་དེ་གནས་འོང་དུས་སྐབས་ལ་ད་གཟུགས་འཛིན་པའི་ཡིད་མངོན་ཟེར་ཡ་དེ་དེའི་བར་མཚམས་ལ་དེ་ལ་ཁ་སང་ཞུས་པ་ནང་བཞིན་གྱི་ནི་དེ་ཚོ་སྐད་ཅིག་མ་གཅིག་གི་ཡུད་ཙམ་ལ་མ་གཏོགས་སྐྱེ་ཐུབ་ཀྱི་མ་རེད། དེ་ཚོ་སྐད་ཅིག་མ་གཅིག་གི་ཡུད་ཙམ་ལ་མ་གཏོགས་སྐྱེ་མི་དུས་སྐབས་ལ། སྐྱེ་ཡག་གི་དུས་ཚོད་དེ་ཧ་ཅང་གི་ཐུང་ཐུང་ཡིན་ཙང་། ཨ་ནི་སྐྱེ་གི་ཡོད་རེད། དེ་ནས་ཡང་གང་ཟག་སོ་སོ་གིས་མྱོང་བའི་ཐོག་ནས་བཀོད་ཐུབ་ཀྱི་མ་རེད་ཟེར། མྱོང་བའི་ཐོག་ནས་ཤེས་ཐུབ་ཀྱི་མ་རེད། མྱོང་བ་ལ་སྦྱང་འོང་དུས་ཚེ་སོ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 ་གི་མྱོང་བའི་ཐོག་ནས་བསམ་བློ་བཏང་འོང་དུས་དེ་འདྲ་ཞིག་སྐྱེ་གི་ཡོད་པའི་ཚོར་བ་དེ་སླེབས་ཐུབ་ཀྱི་མ་རེད། མ་སླེབས་པའི་གནད་འགག་དེ་དེ་ལ་ཐུག་པ་རེད་ཟེར་ཡ། ད་ཁོང་ཚོ་གི་ལས་པའི་ཐག་གཅོད་ཀྱི་ལས་དེ་དེ་ཆགས་འདུག་ད་འདི་གསལ་པོ་ཅིག་ཞུ་དགོས་རེད། དེ་གནད་འགག་ཆེན་པོ་རེད། ད་དེ་རེད། ད་ད་ལྟ་ག་རེ་ཟ། དབང་ཤེས་མྱོང་བའི་ཐོག་ནས་ཤེས་ཀྱི་རེད། དྲན་ཤེས་མྱོང་བའི་ཐོག་ནས་ཤེས་ཀྱི་རེད། བར་དུ་ཡིད་མངོན་མྱོང་བའི་ཐོག་ནས་མི་ཤེས་པ་ག་རེ་རེད་ཟེར་ནས་དྲི་བ་དེ་སླེབས་འོང་དུས་ཟེར། ལན་ག་རེ་རྒྱག་དགོས། ལན་རྒྱག་དགོས་པ་རེད་ཟེར། ལན་ག་རེ་རྒྱག་དགོས་ཟེར་ན་དེ་མྱོང་བའི་ཐོག་ནས་ཤེས་ཐུབ་ཀྱི་མ་རེད། ད་དེ་མྱོང་བའི་ཐོག་ནས་ཤེས་མི་ཐུབ་པའི་རྒྱུ་མཚན་ག་ཟེར་ན་དེ་སྐྱེ་ཡག་གི་དུས་ཚོད་དེ། ཨ་ནི་དེ་ཚོ་སྐད་ཅིག་མའི་ཡུད་ཙམ་གཅིག་ལ་མ་གཏོགས་མེད་པ་ཡིན་ཙང་མྱོང་བའི་ཐོག་ནས་ཤེས་མི་ཐུབ་པའི་རྒྱུ་མཚན་དེ་དེ་རེད་ཟེར་ནས་ལན་དེ་བརྒྱབ་པ་རེད། དབང་ཤེས་ཡིན་ན་རྒྱུན་རིང་པོ་སྐྱེ་གི་ཡོད་རེད། དྲན་ཤེས་ཡིན་ན་ཡང་རྒྱུན་རིང་པོ་སྐྱེ་གི་རེད། ང་ཚོ་མྱོང་བའི་ཐོག་ནས་ཤེས་ཐུབ་ཀྱི་རེད། མ་གཏོགས་དེའི་བར་མཚམས་ལ་དེ་ནི་པའི་ ཡིད་ཀྱི་མངོན་སུམ་དེ། འདི་ལྟའི་ཡིད་མངོན་ལྟ་བུ་དེ་ཡིན་ན་ངེས་པར་དུ་རྒྱུན་འཇུག་སྐད་ཅིག་མ་གཅིག་གི་ཡུན་ཚད་ལ་མ་གཏོགས་སྐྱེ་རྒྱུ་མེད་པ་ཡིན་ཙང་། དུས་ཚོད་ཧ་ཅང་ཐུང་བའི་སྟབས་ཀྱིས། ཨ་ནི་མྱོང་བའི་ཐོག་ནས་ཤེས་མི་ཐུབ་པ་དེ་དེ་རེད་ཟེར་ནས་ལན་རྒྱག་དེ་རེད་ད། ད་དེ་འདྲ་ཞིག་རེད། ད་འོ་ན། ཨ་ནི་ག་རེ་ཟེར་དགོས་རེད། འདི་ལྟའི་ཡིད་མངོན་ཡོངས་རྫོགས་རེད་ད། ད་འདི་ལྟའི་ཡིད་མངོན་ཡོངས་སུ་རྫོགས་པ་དེ་ཨ་ནི་དོན་ལྡན་སྐད་ཅིག་མའི་ཡུལ་ཅན་རེད། དཔེར་ན་ཆ་བཞག་ན་ཨ་ནི། སེམས་ཅན་གང་དང་གང་ཡིན་ན་ཡང་ད་སེམས་ཅན་དང་སངས་རྒྱས་སྐད་ཆ་གང་ཡོད་མ་རེད། ཨ་ནི། གང་དང་གང་ཡིན་ན་ཡང་ག་རེ་ཟེར་དགོས་རེད། གཟུགས་འཛིན་དབང་མངོན་གཅིག་ཡོད་ན། ཨ་ནི་དེའི་མཇུག་ཐོག་དེ་ལ་གཟུགས་འཛིན་ཡིད་མངོན་སྐད་ཅིག་གཅིག་བྱེད་ཀྱི་རེད། དཔེར་ན་འདི་རེད་ད། གཟུགས་འཛིན་དབང་མངོན་ཡོད་རེད་པ། གཟུགས་འཛིན་དབང་མངོན། ཨ་ནི། ག་རེ་ཟེར་དགོས་རེད། སྐད་ཅིག་གཅིག་བྱས་ཡོད་ན་ད་གི་བཀྲ་ཤིས་བསྟན་འགྲོ། སྐད་ཅིག་གཅིག་བྱས་ཡོད་ན་ཡང་། དེའི་མཇུག་ཐོག་དེ་མ་ཐག་ལ་ཡིད་མངོན་དོན་ལྡན་སྐད་ཅིག་མ་གཅིག་རེད། གཟུགས་འཛིན་དབང་མངོན་དེ་སྐད་ཅིག་པའི་10བྱས་ཡོད་ན་ཡང་དེའི་མཇུག་ཐོག་དེ་ལ་ཡིད་མངོན་དོན་ལྡན་སྐད་ཅིག་མའི་ཚེ་གཅིག་མ་གཏོགས་བྱེད་ཀྱི་མ་རེད། གཟུགས་འཛིན་དབང་མངོན་པའི་སྐད་ཅིག་100བྱས་ཡོད་ན་ཡང་དེ་མ་རྒྱུན་མཐུད་ནས། ཞག་ཚོགས་སྐད་ཅིག་མ་100ཡིན་ཟེར་ན་མ་རིང་པོ་བྱས་ཡོད་ན་ཡང་། དེ་རྫོགས་འོ་དེ་སྐབས་ལ་རྫོགས་མ་ཐག་ཏུ། གཟུགས་འཛིན་ཡིད་མངོན་སྐྱེ་ཡ་དེ་དོན་ལྡན་སྐད་ཅིག་མ་གཅིག་རེད། དེ་འདྲ་ཡིན་ཙང་དབང་མངོན་རྒྱུན་རིང་ཐུང་གང་འདྲ་ཅིག་ཡིན་ན་ཡང་དེའི་མཇུག་ཐོག་དེ་ལ་ཡིད་མངོན་གྱི་དུས་ཚོད་དེ་གཅིག་པ་རེད། ཨ་ནི་ཁོ་ག་རེ་ཟེར་དགོས་རེད། དེའི་མཇུག་ཐོག་དེ་མ་ཐག་ལ་དེ་རྫོགས་འོང་དུས་སྐབས་ལ་དེའི་མཇུག་ཐོག་དེ་མ་ཐག་དེ་ལ་ཨ་ནི། ག་རེ་ཟེར་དགོས་རེད། གཟུགས་འཛིན་ཡིད་མངོན་དོན་ལྡན་སྐད་ཅིག་མ་གཅིག་གི་ཡུན་ཚད་ལ་མ་གཏོགས་སྐྱེ་ཡ་ཡོད་མ་རེད། ད་དེ་རེད། དེ་ཡིན་དུས་སྐབས་ལ་དབང་མངོན་རྒྱུན་རིང་ཐུང་ག་ཚོད་ཡོད་ན་ཡང་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་རྫོགས་པའི་མཇུག་ཐོག་དེ་ལ། དབང་མངོན་དེ་ལ་དུས་ཚོད་རྒྱུན་རིང་ཐུང་ག་ཚོད་ཡོད་ན་ཡང་དེ་ལ་ཁྱད་པར་གང་ཡང་འགྲོ་གི་ཡོད་མ་རེད། དེ་རྫོགས་པའི་མཇུག་ཐོག་དེ་མ་ཐག་ལ་ཡིད་མངོན་སྐྱེ་རྒྱུ་དེ་ག་དུས་ཡིན་ན་ཡང་དོན་ལྡན་སྐད་ཅིག་མ་གཅིག་མ་གཏོགས་བྱེད་ཀྱི་མ་རེད། འོ་དེ་རེད། མ་རེད་ད། དེ་མ་རེད་ད། དགེ་བཀྲ་ཤིས་བསྟན་འགྲོ། དེ་ཡིད་ཤེས་ཆེ་མ་རེད་ད། དེ་ག་རེ་ཟེར་ན། མངོན་སུམ་མ་རེད། ད་ན་ང་ཚོ་མངོན་སུམ་སྦྱར་བ་གང་མ་དེ་མངོན་སུམ་རེད་བ། ད་ད་རེས་ཕྱི་ནང་སྐྱེ་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི། གོ་རིམ་སྔོན་པོ་ནས་དབང་ཤེས་ཀྱི་མཇུག་ཐོག་ཏུ་གོ་རིམ་སྔོན་པོ་དྲན་པའི་དྲན་ཤེས་མ་ཆད་པའི་བར་མཚམས་ལ་དེ་ལ་གོ་རིམ་སྔོན་པོ་མཐོང་མཁན་གྱི་ཨ་ནི་ཡིད་ཤེས་ཡིད་ཀྱི་མངོན་སུམ་མ་རེད་ད། རྟོག་མེད་ཡིད་ཤེས་ཡིན་དེ་ཉིད་ཀྱི་དོན་ལྡན་སྐད་ཅིག་མ་གཅིག་ཡུན་ཚད་ལ་སྐྱེ་གི་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། འདྲ་པོ་འདྲ་རྐྱང་རེད་ཟེར། དེ་ཞུ་བ་རེད། ད་འདི་འདི་ལྟའི་ཡིད་མངོན་མ་རེད། དེ་ཡིན་ན་ཡང་འདི་ལྟའི་ཡིད་མངོན་སྐྱེ་སྟངས་ནང་བཞིན་བྱས་ནས་འགྲོ་སྟངས་གཅིག་པ་རེད། ཁོ་འགྲོ་སྟངས་གཅིག་པ་རེད། དབང་མངོན་གྱི་འཇུག་སྒོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། རྟོག་མེད་ཡིད་ཤེས་བྱས་ཀྱི་དེའི་འཇུག་སྒོ་དེ་ལ་དྲན་ཤེས་སྐྱེས་ནས་འགྲོ་སྟངས་དེ་གཅིག་པ་རེད། དབང་མངོན་སྐྱེ་ཡག་དང་གཅིག་པ་འགྲོ་སྟངས་གཅིག་པ་བྱས་ནས་འགྲོ་དགོས་རེད། ད་འདི་པ་སངས་ལ་དེ་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ང་ཚོ་ད་གིན་སྦྱར་དེ་ག་རེ་སྦྱར་ཟེར་ན་གཟུགས་འཛིན་དབང་མངོན་ལ་སྦྱར་བ། ད་གཅིག་པ་རེད་ད། གཟུགས་འཛིན་དབང་མངོན་ད་དཔེར་ན་ཆ་བཞག་ན་བུམ་འཛིན་དབང་མངོན་ལ་སྦྱར་ན་ཡང་གཅིག་པ་རེད། བུམ་འཛིན་དབང་མངོན་འགགས་པའི་མཇུག་ཐོག་དེ་མ་ཐག་ལ་བུམ་འཛིན་ཡིད་མངོན་སྐྱེ་ཡ་གཅིག་པ་རེད། དཀར་འཛིན་དབང་མངོན་ལ་སྦྱར་ན་གཅིག་པ་རེད། དེ་ནང་བཞིན་དབང་མངོན་མི་ག་ས་ད་དབང་མངོན་ལ་སྦྱར་བ་ནང་བཞིན་སྒྲ་འཛིན་དབང་མངོན་ལ་ཡང་གཟུགས་འཛིན་པའི་དབང་མངོན་ལ་སྦྱར་བ་ནང་བཞིན་སྒྲ་འཛིན་དབང་མངོན་ལ་ཡང་གཅིག་པ་རེད། དྲི་འཛིན་དབང་མངོན་ལ་ཡང་གཅིག་པ་རེད། རོ་འཛིན་དབང་མངོན་ལ་ཡང་གཅིག་པ་རེད། རེག་བྱ་འཛིན་པའི་དབང་མངོན་ལ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། སྐར་མ་གསུམ་ཕྱེ་ཡ་དེ་ད་ཁ་གསལ་བྱེད་ས་ཡི་ད་རེས་གཅིག་པ་རེད། དེ་ངས་ཧ་གོ་སོང་། ཁ་གསལ་བྱེད་ས་ཡི་ལ་ད། དེ་ཞུ་ཡ་གཅིག་པ། དེ་ཞུ་ཡ་དེ་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། ད་ཞུ་ཡ་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་ཞུ་ཡ་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་དེ་རེད་ད། ག་རེ་ཟེར་དགོས་རེད། ཨ་ནི་ཞུ་ཡ་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་འོ་ན། འདི་ལྟའི་ཡིད་མངོན་ལ་ཨ་ནི་དོན་ལྡན་སྐད་ཅིག་མ་ཡིན་དགོས་ཀྱི་ཡོད་ན། ད་དོན་ལྡན་སྐད་ཅིག་མ་ཟེར་ཡ་དེ་ག་རེ་རེད། དེའི་འགྲེལ་བཤད་དེ་ད་སྤྱིར་བཏང་གི་དོན་ལྡན་སྐད་ཅིག་མའི་འགྲེལ་བཤད་ད་ང་ཚོ་རྒྱ་ཆེན་པོ་ཞིག་རྒྱག་པ་ཡིན་ན་ད། དེ་ནི་ང་ཚོ་དུས་ཚོད་མང་པོ་དགོས་རེད། དཔེར་ན་མ་མཐའ་ཡིན་པའི་དེ་ནི་དཔེ་དུས་ཚོད་ག་ཚོད་རེད། ཉི་མ་བདུན་བརྒྱད་བརྒྱད་ཀྱི་དཀྱིལ་དེ་འདྲ་དགོས་རེད། ཞིབ་ཚགས་པོའི་ཐོག་ནས་འགྲོ་བ་ཡིན་ན། ད་ང་ཚོ་དོན་ལྡན་སྐད་ཅིག་མ་དེ། དེ་ག་ཚོད་འགྲེལ་བཤད་མ་གཏོགས་དེ་ནི་ཞིབ་ཚགས་པོ་མ་རྒྱ་ཆེན་པོ་འགྲོ་མི་དགོས་པ་བྱས། སྤྱིར་བཏང་དོན་ལྡན་སྐད་ཅིག་མ་ཟེར་ཡ་གོ་བ་དེ་གོ་བ་རགས་པ་ཅིག་གི་ཐོག་ནས་ཏོག་ཙམ་ཅིག་གོ་བདེ་པོ་ཅིག་གི་ཐོག་ནས་གོ་བ་ལེན་པ་ཡིན་ན། ད་ངས་འགྲེལ་བཤད་འདི་འདྲ་ཞིག་རྒྱག་གི་ཡོད། དེ་ཅིག་གསན་རོགས་གྱིས། ད་འདི་སྐད་ཆ་བཤད་ཡོང་དུས་སྐབས་ལ། འདི་གསུངས་པ་རེད། ད་མིང་གི་ཆུང་མཐའ་དེ་ཡི་གེ་རེད། མཁས་མཆོག་དབྱིག་གཉེན་གྱིས་མཛོད་རང་འགྲེལ་ནང་ག་རེ་གསུངས། མཛོད་རྩ་འགྲེལ་ནང་ག་རེ་གསུངས་པ་རེད་ཟེར་ན། མིང་གི་ཆུང་མཐའ་ཞིག་ཡོད་ར། མིང་གི་ཆུང་མཐའ་དེ་ཡི་གེ་རེད། གཟུགས་ཀྱི་ཆུང་མཐའ་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་རྡུལ་ཕྲ་རབ་ཆ་མེད་དེ་རེད། དུས་ཀྱི་ནང་ནས་དུས་ཚོད་ཀྱི་ནང་ནས་ག་རེ་ཟེར་དགོས་རེད་ད། ཆེས་ཤིན་ཏུ་ཕྲ་བ་མཐར་ཐུག་པའི་དུས་དེ་ག་རེ་ཆགས་བསྡད་རེད་ཟེར་ན། དོན་ལྡན་སྐད་ཅིག་མ་རེད། དེ་འདྲ་ཡིན་ཙང་ད་གསུམ་ཡོད་རེད། གསུམ། ག་རེ་ཡོད་རེད་པས་ཟེར་ན། ད་གཟུགས་ཅན་ད་མིང་གི་ཆུང་མཐའ་དེ་ཡི་གེ་རེད། དེ་ནས་ང་ཚོ་ཐོགས་བཅས་གཟུགས་ཟེར་དགོས་ར་ད། ཐོགས་བཅས་ཀྱི་གཟུགས་ཀྱི་པའི་ཐོག་མཐའ་དེ་རྡོ་ཕྲ་རགས་ཆ་མེད་དེ་ལ་ཐུག་བསྡད་ཡོད་རེད། དེ་སྲིད་ཀྱི་ཆ་ནས་དེ་ནི་དེ་གི་ཆུང་མཐའ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བདེན་ཐུབ་སྐད་ཅིག་མ། ད་ལྟ་ཆགས་བསྡད་ཡོད་རེད། ད་ངས་དེ་ཞུས་ན། ད་ག་རེ་ཟེར་དགོས་རེད། སྐད་ཆ་འདི་ཤེས་ཡོང་དུས། དེ་སྐད་ཆ་འདི་ཤེས་ཡོང་དུས། ད་ཡི་གེ་ཟེར་དུས་སྐབས་ལ་ག་རེ། ཡི་གེ་ཟེར་ཡ་དེ་མིང་གི་ཐོག་མཐའ་གང་འདྲ་རེད་ཟེར་དུས་སྐབས་ལ། ད་ཁ་སང་ང་ཚོ་དགེ་བ་ཁྲིད་དུས་སྐབས་ལ་མིང་ཚིག་ཡི་གེ་འགྲོ་སོང་ཨ། ཡི་གེ་ཟེར་ནས་སྐད་ཆ་ཤེས་ཡོང་དུས་སྐབས་ལ། ད་ད་ལྟ་ཡི་གེ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་ང་ཚོ་མིང་ཡང་སྤྱིར་བཏང་ཡི་གེ་ཆགས་བསྡད་ཡོད་རེད། ཚིག་ཡང་ཡི་གེ་ཆགས་བསྡད་ཡོད་རེད། ཨ་ནི་ཅིག་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཡི་གེ་ཆགས་བསྡད་ཡོད་རེད་ཟེར། རེད་དེ་ཡིན་ན་ཡང་ད་རེས་ཡི་གེ་ཟེར་དེ་ག་རེ་བཞག་དགོས་ཟེར་ན། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེ་དེ་རེད། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེ་དེ་ཡི་གེ་རྐང་གཅིག་རེད་མ་གཏོགས་ཡོད་མ་རེད། ད་ཀ་མད་སུམ་ཅུ་ལ་སོགས་པའི་བོད་ཡིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡི་གེ་རེ་རེ་བ་དེ་རེད། ཀ་ཟེར་ཡ་དེ། ཀ་ཟེར་ཡི་གེ་གཅིག་དེ་རེད། ཡི་གེ་ཡིག་འབྲུ་གཅིག་དེ་རེད། ཡིག་འབྲུ་གཅིག་དེ་དེ་ལས་ཆུང་བ་མེད་པ་ཡི་གེ་ནང་ལ། རེད་བ། ད་དེ་ལ་ནི་མིང་ཆགས་འོང་དུས་སྐབས་ལ་ག་རེ་ཟེར་དགོས་རེད། ད་དེ་ལ་ག་རེ་ཟེར་དགོས་རེད། ཅིག་ཡི་གེ་གཉིས་གསུམ་ད་མ་མཐའ་ཡིན་པའི་ཡི་གེ་གཉིས་འཇོག་དགོས་ར། དེ་འདྲའི་ཅིག་མིང་ཆགས་ར། ཚིག་ཆགས་འོང་དུས་ད་དུང་དེའི་སྒང་ལ་དེ་ནི་ཁྱད་གཞི་ཁྱད་ཆོས་སྦྱར་འོང་དུས་སྐབས་ལ་ཚིག་དེ་ནི་ཚིག་གི་སྒང་ལ་ད་དུང་རིང་པོ་དཔེར་ན་ཆ་བཞག་ན་ཅིག་གཞུང་ལུགས་དང་གསུང་འབུམ་དང་རེད་བ། དེ་འདྲའི་ཅིག་འོང་དུས་སྐབས་ལ་དེ་ལས་རིགས་རྒྱས་པ་རིང་པོ་ཆགས་ར་བ། དེ་འདྲའི་ཅིག་དེ་སྐབས་ལ་མཐར་ཐུག་པ་དེ་ག་རེ་ཆགས་འདུག་རེད་ཟེར་ན། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེ་དེ་རེད། ཡི་གེ་དེ་ཡིག་འབྲུ་རྐང་གཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་དེ་ལས་ཆུང་བའི་ཡི་གེ་ཟེར་ཡ་ཅིག་ཁྱད་ཆོས་ཡོད་མ་རེད། དེ་བྱེད་དུས་སྐབས་ལ་ད་ལྟ་མིང་གི་མཐར་ཐུག་པ་དེ་ཡི་གེ་རེད་ཟེར་ཡ་དེ་སྤྱིར་བཏང་ཡི་གེ་གཅིག་ཏུ་ཟེར་དགོས་པ་མ་རེད། སྤྱིར་བཏང་ང་ཚོ་ཅིག་རྒྱ་ཡིག་སུ་ར་ཡོད་ཚོ་ཡི་གེ་ཆགས་དགོས་རེད། དེ་ཡིན་ན་ཡང་ད་རིང་འདི་མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེ་དེ་ལ་བཞག་དགོས་རེད། དེ་ཡིག་འབྲུ་རེ་རེ་བ་དེ་ལ་བཞག་དགོས་རེད། འོ་ད་དེ་རེད། ད་དེ་ང་ཚོ་ག་རེ་ཟེར་ད་ལྟ་ཅིག་བོད་སྐད་དང་བོད་ཡིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། བོད་སྐད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དེ་ནང་བཞིན་གྱི་ནི་སཾ་སྐྲྀཏ་གཅིག་པ་རེད་དོ། འགྲོ་སྟངས་གཅིག་པ་ར་ཁོ། ག་ས་ཡི་གེ་ལ་བརྟེན་ནས་མིང་བྲི་ཡ་དང་མིང་ལ་བརྟེན་ནས་ཚིག་བྲི་ཡ་དེ་ཚོ་གང་ཨ་ནི་འགྲོ་སྟངས་གཅིག་རེད་བ། འགྲོ་སྟངས་གཅིག་རེད་བ། མ་གི་འོག་ནས་བརྩམས་ནས། དང་པོ་ཡི་གེ་བརྩམས་ནས་མིང་རེད། མིང་བརྩམས་ནས་ཚིག་ཆགས་ཡ་དེ་ཚོ་གང་འགྲོ་སྟངས་གཅིག་རེད་བ། ད་དེ་དང་འདྲ་བ་ད་ག་སོགས་རེད། རྒྱ་ཡིག་ཐོག་ནས་འགྲེལ་བཤད་ག་འདྲ་རྒྱག་རྒྱུ་རེད། རྒན་གཅིག་རྒྱག་རོགས་བྱེད་དང་། དེ་ནས་གཟུགས་ཅན་གྱི་ཐོག་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ཕྲ་བའི་མཐར་ཐུག་པ་དེ་རྡུལ་ཕྲ་རགས་ཆགས་བསྡད་པ་རེད། ད་རྡུལ་ཕྲ་རགས་འགྲེལ་བཤད་དེ་ང་ཚོ་དེ་རིང་མི་དགོས་པ་བྱས། སྤྱིར་བཏང་གི་རྡུལ་ཕྲན་རེད་བ། རྡུལ་ཕྲ་རགས་དང་རྡུལ་ཕྲན་གཉིས་ཤིག་རྡུལ་ཕྲན་དེ་ལ་མར་ཆ་བདུན་མར་ཕྱེ་བཞག་ན་ད་དེ་རྡུལ་ཕྲ་རགས་ཟེར་གྱི་ཡོད་རེད། སྤྱིར་བཏང་གི་འགྲོ་སྟངས་རེད། ད་དེ་སྤྱིར་བཏང་གི་འགྲོ་སྟངས་ཤིག་རེད། དེ་རེད། ད་ད་ནི་ང་ཚོ་ཀ་པ་འོ་ཡི་དེ་ནི་ང་ཚོ་བདེན་ཐུབ་སྐད་ཅིག་མ་ཟེར་ཡ་དེ་ག་འདྲས་ཅིག་བཞག་དགོས་ཀྱི་ཡོད་རེད་ཟེར་དུས་སྐབས་ལ་དེ་ལ་བཞག་སྟངས་གཉིས་ཡོད་རེད། དེ་དཔེ་ཆ་ནང་ལ་ཡོད་ད་བཞག་སྟངས་གཉིས་ཡོད་རེད། ད་གཉིས་དེ་ག་རེ་རེད་ཟེར་ན་འདི་ངེས་པར་དུ་ཤེས་དགོས་རེད། ད་གནད་འགག་ཆེན་པོ་རེད། གཉིས་དེ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། མཁས་མཆོག་དབྱིག་གཉེན་གྱིས་མཛད་རང་འགྲེལ་རེད་ད། མཁས་མཆོག་དབྱིག་གཉེན་གྱིས་མཛད་རང་འགྲེལ་དང་། སློབ་དཔོན་ཟླ་བ་གྲགས་པས་མཛད་པའི་བཞི་བརྒྱ་པའི་འགྲེལ་པ། བཞི་བརྒྱ་པའི་རྩ་བ་དེ་འཕགས་པ་ལྷ་པས་བརྩམས་ཡོད་རེད་བ། དེའི་འགྲེལ་པ། དེ་གཉིས་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི། བཞག་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་གཅིག་ལ། ཐུང་མཐའ། བཞག་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ། བཞག་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་གཅིག་ལ་ཆ་65་ཕྱེ་བའི་ཆ་གཅིག་དེ་ལ། ཨ་ནི་བདེན་ཐུབ་སྐད་ཅིག་མ་ཡིན་ཞེས་ནས་དེ་གསུངས་པ་རེད། བདེན་ཐུབ་སྐད་ཅིག་མ་ཡིན་ཞེས་ནས་དེ་གསུངས་པ་རེད། དེ་ཟེར་ཡོང་དུས་སྐབས་ལ་ག་རེ་ཟེར་དགོས་རེད། བཞག་རྫོགས་སྐད་ཅིག་མའི་ཐུང་མཐའ་ལ་ཐུང་མཐའ་གཅིག་ལ། ཨ་ནི་ཆ་65་ཕྱེ་བའི་དེ་ནི་ཆ་གཅིག་དེ་བདེན་ཐུབ་སྐད་ཅིག་མ་ཡིན་གསུངས་པ་རེད་ཟེར་བ་དེ་རེད། ད་བདེན་ཐུབ་སྐད་ཅིག་མ་ཟེར་རེད་དེ་རེད། ད་ངས་ད་གིན་ཞུ་ཡག་གི་བཞག་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ཟེར་དགོས། བཞག་རྫོགས་སྐད་ཅིག་མའི་ཐུང་མཐའི་དུས་ཚོད་དེ་ག་ཚོད་ཡོད་རེད་ཟེར་ན། དེ་ནི་སྐྱེས་བུ་དར་མ། སྐྱེས་བུ་ནད་མེད་མཁན་སྐྱེས་བུ་དར་མ་ཞིག་རེད་ད། ཨ་ནི། འདི་བྱས་ནས་སེ་གོལ་གཅིག་གཏོགས་པའི་ཡུན་ཚད་དེ་ལ། སེ་གོལ་གཅིག་གཏོགས་པའི་ཡུན་ཚད་དེ་ལ། བཞག་རྫོགས་དུས་ཚོད་ཀྱི་ཐུང་མཐའ་རེད། སྤྱིར་བཏང་བཞག་རྫོགས་སྐད་ཅིག་མ་དེ་ལ་རིང་ཐུང་སྣ་ཚོགས་ཡོད་རེད། བཞག་རྫོགས་སྐད་ཅིག་མ་ཟེར་ན། བཞག་རྫོགས་སྐད་ཅིག་མ་ཟེར་ན་དེ་ནང་དུ་རིང་ཐུང་སྣ་ཚོགས་ཡོད་རེད། བཞག་རྫོགས་སྐད་ཅིག་མའི་ཐུང་མཐའ་དེ་ཚད་ག་རེ་ཟེར་དགོས་རེད་ཟེར་ན། སྐྱེས་བུ་དར་མའི་སེ་གོལ་གཅིག་གཏོགས་པའི་ཡུན་ཚད་དེ་ལ། སྐྱེས་བུ་དར་མའི་སེ་གོལ་གཅིག་གཏོགས་པའི་ཡུན་ཚད་ཟེར་དགོས་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ནད་མེད་མཁན། ཨ་ནི་ག་རེ་ཟེར་དགོས་རེད་ཡང་། ཅིག་དེ་ཧ་ཅང་གི་རྒས་ཤིང་འཁོགས་པ་རྒན་གོག་འདྲ་པོ་དེ་འདྲ་མ་ཡིན་པ། དེ་འདྲ་ཡིན་ན་ཁོ་སེ་གོལ་གཏོགས་ཡག་གི་ཡུན་ཚད་དེ་ག་ལེ་ཡོད་ར། ག་ལེ་ཅིག་གཏོགས་དགོས་ར། དེ་ཅི་རིགས་ཏོག་ཙམ་ཅིག་དུས་ཚོད་རིང་ཡོད་ར། སྐྱེས་བུ་སྟོབས་ལྡན་དར་མ་ཅིག་ཡིན་ན་ཁོའི་སེ་གོལ་གཏོགས་དུས་མགྱོགས་པ་ཡོད་ར། དེ་ཡིན་དུས་ག་ལ་སྐྱེས་བུ་དར་མའི་སེ་གོལ་གཅིག་གཏོགས་པའི་ཡུན་ཚད་ཅིག་ལ་བཞག་རྫོགས་སྐད་ཅིག་མའི་ཐུང་མཐའ་ཆགས་ཡོད་རེད། དེ་ང་ཚོ་ནམ་རྒྱུན་བཞག་རྫོགས་སྐད་ཅིག་མ་བཞག་རྫོགས་སྐད་ཅིག་མ་ཟེར་དུས་ག་ལ་ག་རེ་ཟེར་དགོས་རེད། བཞག་རྫོགས་སྐད་ཅིག་མ་རིང་པོ་དེ་ཟླའམ་ལོ་དུ་སུ་བཞག་ཆོག་གི་རེད། བཞག་རྫོགས་སྐད་ཅིག་མའི་ཐུང་མཐའ་ཟེར་དུས་ག་རེ་ཟེར་ན་ང་ཚོ་ སོ་སྐྱེ་ཐ་མལ་པ་གཅིག་གིས་ལུས་ངག་ཡིད་གསུམ་གང་རུང་གི་ཐོག་ནས་པའི་བྱ་བ་གཅིག་བྱེད་ཐུབ་ཡ་དེ། བྱ་བ་ཆ་ཚང་བ་གཅིག་བྱེད་ཐུབ་ཡ་དེ་མཐོ་ཤོས་དེ་དེ་རེད། འདི་ཡི་ཚད་ལ་ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ་གཅིག་གིས་ལུས་ངག་ཡིད་གསུམ་གྱི་བྱ་བ་གང་རུང་གང་ཡང་རུང་བ་གཅིག་རྫོགས་པ་བྱེད་ཐུབ་ཀྱི་ཡོད་རེད། དེ་ལས་མཐོ་བ་མགོ་སླེབས་འོང་དུས་སོ་སྐྱེ་གིས་དེ་ནི་བྱ་བ་རྫོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། བྱ་བ་གང་རུང་གཅིག་ལུས་ངག་ཡིད་གསུམ་གྱི་བྱ་བ་གང་རུང་གཅིག་རྫོགས་པ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་ལབ་དགོས་དེ་རེད། ཐུང་མཐའ། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་ལབ་དགོས་གནད་འགག་དེ་རེད་སོང་། ད་དེ་གཅིག་ལྷག་པའི་བཟོ་འདྲ་ཆགས་སོང་། ད་ག་རེ་ཟེར་དགོས་རེད། དེ་བྱ་རྫོགས་ཟེར་དགོས་ག་རེ་རེད་སོང་། བྱ་རྫོགས་ཟེར་དགོས་ག་རེ་ཟེར་ན་སོ་སྐྱེ་ཐ་མལ་པ་རྣམས་ཀྱིས་ལུས་ངག་ཡིད་གསུམ་གང་རུང་གི་བྱ་བ་གཅིག་རྫོགས་པ་བྱེད་ཐུབ་ཡ་གི་དེ་སྲིད་ཐུང་ཤོས་དེ་དེ་རེད། དེ་ལས་ཐུང་བ་ཆགས་སོང་བྱེད་ཐུབ་ཀྱི་མ་རེད། དེའི་ཆ་ནས་ཁོ་ལ་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་ཟེར་དགོས་རེད། ངས་དེ་ཕ་ས་ལ་བསམ་བློ་གཏོང་དགོས་པ་རེད་ད། ང་ཚོ་སློབ་མ་དེ་ཚོ་གིས་ཡ་ཨ་ནི་རྒན་ང་གཉིས་ད་ལྟ་སྐད་ཆ་དེ་བཤད་འོང་དུས་གང་ལྟར་སེ་གོལ་གཏོང་གི་ཡོད་ར་འདུག་ཟེར། ངས་འདུག་ཟེར་ནས་ཚོད་དཔག་བྱས་པ་ཡིན་ན་ང་ཚོ་ནས་དཔེ་ཆ་ཉན་བསྡད་ཀྱི་སློབ་མ་དེ་ཚོ་གིས་ང་ཡང་དེ་བདའ་བསྡད་ཀྱི་ཅིག་བསམ་བསྡད་ད། འགའ་ཞིག་དེ་ག་ས་སེ་གོལ་ལ་སྐད་ཡོད་ཀྱི་རེད། འགའ་ཞིག་སེ་གོལ་ལ་སྐད་རྩ་ནས་ཡོད་ཀྱི་མ་རེད། སྐད་ཨེ་ཡོང་ཡོད་ད་རེད་བདའ་བསྡད་ཀྱི་ཅིག་རེད། དེ་འདྲ་དྲན་ད་ན་གད་མོ་ཤོར་ཡ་དེ། ད་ལྟ་དེ་འགྲེལ་བཤད་གཅིག་རེད་ད། ད་འགྲེལ་བཤད་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། འགྲེལ་བཤད་གཞན་པ་གཅིག་དེ་སློབ་དཔོན་ཆོས་མཆོག་གི་ཕར་ཕྱིན་གྱི་འགྲེལ་བཤད་ཚིག་གསལ་ཟེར་ཡ་དེ་ནང་ཡོད་རེད། འགྲེལ་བཤད་གཞན་པ་གཅིག་དེ་སློབ་དཔོན་ཆོས་མཆོག་གི་ཕར་ཕྱིན་གྱི་འགྲེལ་བཤད་ཚིག་གསལ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ད་དུང་དེ་ལས་ཤེས་ཚར་བ་ཡོད་རེད། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་དུས་མཐའི་སྐད་ཅིག་མ་ཨ་ནི་ག་རེ་ཟེར་དགོས་རེད། 68་། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་སྐྱེས་བུ་དམ་པའི་སེ་གོལ་གཅིག་གཏོགས་པའི་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ། དེ་ནི་ཆ་ནི་368་ཞེས་པའི་ཆ་གཅིག་དེ་ལ་དུས་མཐའི་སྐད་ཅིག་མ་རེད་ཅེས་ནས་གསུངས་པ་རེད། ཁོ་རང་གིས། དེ་ག་རེ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡང་དེ་འདྲ་གསུངས་ཡོད་རེད། དེ་གསུངས་པ་རེད། རྣམ་པ་འདི་ལྟར་ན་ང་ཚོ་དུས་མཐའི་སྐད་ཅིག་མ། དེ་དུས་མཐའི་སྐད་ཅིག་མ་བཤད་སྟངས་གཞན་པ་གཅིག་རེད། དེ་ལུགས་གཞན་པ་གཅིག་བྱས་ཙང་། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་དུས་མཐའི་སྐད་ཅིག་མ་ཆ་368་ཞེས་པའི་ཆ་གཅིག་དེ་རེད་བ། ད་གིན་སྔོན་མ་ང་ཚོ་བཤད་ཡ་དེ་ཁོ་རྒྱ་གང་ཆེ་སླེབས་ཡོད་མ་རེད། སྤྱིར་བཏང་གི་66་རེད། 66་རེད་ད། ཡང་ཁོ་ཚོ་ནོར་འགྲོ་གི་ད། དེ་སྔོན་མ་དེ་365་ཡིན་ས་རེད། འདི་368་དེ་མ་རེད་ད། སྔོན་མ་དེ་65་རྐྱང་པ་རེད་ད། རྒྱ་མའི་65་རེད། འདི་368་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དེའི་368་ཕྱེ་བའི་ཆ་གཅིག་དེ་ལ་དུས་མཐའི་སྐད་ཅིག་མ། དེ་བཤད་དེ་ཧ་ཅང་གི་དེ་འདྲ་པས་དུས་མཐའི་སྐད་ཅིག་མ་ཟེར་ཡ་དེ་མདང་མང་པོ་གི་དུས་ཚོད་ཐུང་འགྲོ་གི་འདུག་ད་གིན་སྔོན་མ་བཤད་པ་རེད། ད་འདི་སྤྱི་ཡོངས་འདི་སྐབས་ལ་དེ་ནི་ང་ཚོ་ཅིག་རྡུལ་ཕྲ་རགས་ཆ་མེད། རྡུལ་ཕྲ་རགས་ར། རྡུལ་ཕྲ་རགས་ཡིན་ན་འདྲ། ད་ཆ་མེད་ལབ་ཀྱི་མི་འདུག་ད། རྡུལ་ཕྲ་རགས་ཡིན་ན་འདྲ། དུས་མཐའི་སྐད་ཅིག་མ་ཡིན་ན་འདྲ། དེ་ལ་དེ་ནི་པའི་བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་། དེ་ནི་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་འདྲ་བ་དེ་ཚོ་བྱས་ན། ད་པའི་མཐོ་ཤོས་དེ་རེད་གསུང་གི་ཡོད་རེད། དེ་ལས་མཐོ་བ་མ་འགྲོ་རྒྱུ་ཡོད་མ་རེད་གསུངས་པ་རེད་བ། གྲུབ་མཐའ་དེ་གསུམ་ལས་གཞན་པའི་གི་ནི་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་བྱས་པ་ཡིན་ན། ཨ་ནི་ད་གིན་བཤད་བསྡད་པའི་ང་ཚོ་ག་རེ་ཟེར་དགོས་རེད། དུས་མཐའི་སྐད་ཅིག་མ་དེ་ལ་ཡང་ད་དུང་མ་ཆ་ཤས་ནང་པོ་བཤད་ཀྱི་ཡོད་རེད་ལ། ཨ་ནི་རྡུལ་ཕྲ་རགས་ལ་ཡང་ད་དུང་མ་ཆ་ཤས་ནང་བཤད་ཀྱི་ཡོད་རེད། དེ་གྲུབ་མཐའ་གི་ཆ་ནས་ཡང་ནང་ལོགས་ལ་སྐད་ཆ་བཤད་དགོས་ད་མང་པོ་ཡོད་རེད། ད་དེ་ཚོ་ང་ཚོ་དེ་རིང་རྒྱ་ཆེན་པོ་མི་བཤད་རེད་བ། ད་དེ་ལ་ཆ་ཤས་ནས་མར་མཐོ་རུ་བཏང་ཡོང་དེ་སྲིད་ཀྱི་ཆ་ནས། དེ་སྲིད་ཀྱི་ཆ་ནས་ད་དུང་མཐོ་རུ་གཏོང་རྒྱུ་ཡོད་མ་རེད། རྡུལ་ཕྲ་རགས་ཟེར་ན་ད་དུང་མཐོ་རུ་གཏོང་རྒྱུ་ཡོད་མ་རེད། ཁོང་ཚོ་གསུངས་བྱས་ན། ད་དེ་སྐད་ཆ་དེ་ཚོ་ང་ཚོ་ད་རིང་ཉིན་ཞུ་མི་དགོས་པ་བྱས་རེད་བ། དེ་རྣམ་པ་ཚོ་དེ་འདྲས་ཅིག་དགོངས་པ་ལ་བཞག་ན་འགྲིག་གི་འདུག་དེ་ནས་འགའ་ཞིག་ད་དེ་ཡང་འགྲིག་ས་རེད། དེ་འདྲས་ཡིན་ཙང་ད་དུས་མཐའི་སྐད་ཅིག་མ་ཟེར་སྐད་ཆ་ཞིག་ཡོད་རེད་བ། འགའ་ཞིག་གིས་དེ་འདྲས་ཟེར་གི་འདུག་འགའ་ཞིག་གིས་དེ་ནི་ང་ཚོ་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་ལ་ཆ་65་བཤད་ཡ་དེ་ཐེག་དམན་ལུགས་རེད། 368་བཤད་ཡ་དེ་ཐེག་པ་ཆེན་པོའི་ལུགས་རེད་ཟེར་དེ་གི་དེ་ད་ག་བཤད་དེ་རེད་ཀོ། ཨ་ནི་སྐད་ཆ་ག་ཞིག་མ་ཞིག་བཤད་དེ་རེད། རྒྱུ་མཚན་ག་རེ་ཟེར་ན་ཨ་ནི། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་ལ་ཆ་65་དེ་དུས་མཐའི་སྐད་ཅིག་མ་ལ་བཞག་སྟེ་ཨ་ནི་ཐེག་ཆེན་གྱི་པའི་ནང་ནས་ཀྱང་ཐལ་འགྱུར་གྱི་གཞུང་སྡང་དྲགས་པའི་བཞི་བརྒྱ་པའི་འགྲེལ་པ་ནང་ལ་ད་ག་རང་གསུངས་འདུག་དེ་ད་ག་བཤད་དེ་རེད། ད་དེ་གང་ལྟར་བྱུང་འགྲོ་སྟངས་མི་འདྲ་བ་གཉིས་ཡོད་རེད་མ་གཏོགས་དེ་དོན་གཅིག་པ་གང་མ་རེད། 368་དེ་ཐེག་པ་ཆེན་པོ་དང་65་དེ་ཐེག་དམན་དེའི་སྐད་ཆ་ཡིན་ས་མ་རེད། དེ་ཡིན་ན་སྡང་དྲགས་པའི་བཞི་བརྒྱ་པའི་འགྲེལ་པ་ནང་ལ་ཡང་ད་ག་རང་མཛད་ཀྱི་གསུངས་པ་ནང་བཞིན་65་མ་གཏོགས་ཁྱད་མི་འདུག་བ། དེ་འགྲིག་གི་ཡོད་མ་རེད། དེ་སྐད་ཆ་དེ་ཚོ་གང་ད་ལྟ་བདེན་པ་ཆགས་ཡོད་མ་རེད་བསམ། དེ་ཡང་རྣམ་པ་ཚོ་དགོངས་པའི་དཔྱད་ཤེས་ཤིག་ནི། ག་རེ་ཟེར་ན་སྡང་དྲགས་པ་དེ་དེ་ནི་ཐལ་འགྱུར་བའི་སྡང་དྲགས་པའི་བཞི་བརྒྱ་པའི་འགྲེལ་པ་དེ་ཐལ་འགྱུར་བའི་གཞུང་ཡིན་ཙང་དེ་ནི་པའི་ཐེག་པ་ཆེན་པོའི་གི་དེ་ནི་གྲུབ་མཐའ་གི་ཡུལ་རྩིས་ནང་ལ་ཡོད་དེ་ངེད་ཀྱི་ ཐལ་འགྱུར་བའི་གཞུང་ལུགས་ནང་ལ་ཡང་ཨ་ནི་དོན་དུ་སྐད་ཅིག་མ་ཟེར་ཡ་དེ་གཞལ་རྫོགས་སྐད་ཅིག་མའི་62ཀྱི་ཆ་དེ་ལ་བཞག་འདུག་མ་གཏོགས་30དེ་ལ་བཞག་མི་འདུག་བ། འོ་ཡ། ད་དེ་འདྲ་བྱེད་དུས་སྐབས་ལ་ད་ནི་ང་ཚོ་ད་ནི་ངས་སྐད་ཆ་དེ་བཤད་དགོས་ག་རེ་བྱས་པ་རེད། ཟེར་དུས་སྐབས་ལ་ང་ཚོ་མདོ་སྡེ་ཡིད་བརྙན་ལྟ་བུ་དེ་དོན་དུ་སྐད་ཅིག་མ་རེད་ཟེར་ཡོང་དུས། ཨ་ནི་དོན་དུ་སྐད་ཅིག་མ་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ཏོག་ཙམ་མ་བཤད་ན་འགྲིག་གི་ཡོད་མ་རེད། དེ་དེ་འདྲ་ཞུས་པ་ཡིན། ད་འདི་ཁ་ཐུག་དེ་ལ་ད་དུང་ག་རེ་ཟེར་དགོས་རེད། གནད་འགག་ཅིག་ག་རེ་དགོས་ཀྱི་འདུག་ཟེར་ན། ང་ཚོ་འོག་མ་དེ་ཡར་ཅིག་ལེན་གྱི་ཡིན། ད་གི་བཀྲ་ཤིས་དོན་གྲུབ། འོག་གི་མི་གི་ཀ་འདིར་བལྟས་ཤེས་པ་ན་གཟུགས་ཤེས་པ་ན་སྣང་ཡུལ་དེ་མིག་ཏུ་ཡོད་ལ་བརྟེན་པའོ་ཟེར་ཏེ་ཡར་ལེན་དགོས་རེད། ད་དེ་ཡར་གོང་ནས་ཡང་བྲིས་ཀྱང་ཡག་ག་ཡོད་རེད། ད་ད་ལྟ་འོག་ལ་མ་ཀ་འདིར་བལྟས་ཟེར་ཡ། ཀ་འདིར་བལྟས་ཟེར་ཡ་གི་ཀ་འདིར་བལྟས་ས་གི་ཀ་འདིར་བལྟས་ཟེར་ཡོང་དུས་ཡུལ་གཅིག་ནས་བལྟས་ཟེར་དགོས་རེད་བ། དེ་འདྲ་ཡིན་ཙང་། ཀ་འདིར་བལྟས་ཀྱི་ཡིད་བརྙན་ཟེར་ཡ་གི་ཀ་འདིར་བལྟས་ཀ་འདིར་བལྟས་ཟེར་བལྟས་ས་གི་ཡུལ་དེ་ག་རེ་རེད་ཟེར་ན། དེ་འོག་ལ་ངོས་འཛིན་བྱེད་ཡ་གི་གཟུགས་ཤེས་པ་ན་སྣང་ཡུལ་དེ་མིག་ཏུ་ཡོད་ལ་བརྟེན་པའོ་ཟེར་ཡ་གི་གཞུང་དེ་རེད། ད་དེ་ཞུས་ད་དེ་ཡར་ལེན་དགོས་རེད། ད་ད་རིང་འདི་ཁ་ཐུག་དེ་ལ་ཞུ་དགོས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་དེ་ཁ་སང་ལ་ངེད་ཀྱིས་ཞུས་ཚར་ཡིན་པ་འདི་ག་རེ་ཟེར་དགོས་རེད། ང་རང་ཚོ་འདི་ར་གི་ཀློག་དེབ་འདི་ནང་ལ། གཟུགས་ཤེས་པ་ན་སྣང་ཡུལ་དེ་མིག་ཏུ་ཡོད་ལ་བརྟེན་པའོ་ཟེར་ཡ་གི་ཚིག་དེ་དེ་ནི་པའི་རྣམ་འགྲེལ་ལེའུ་གསུམ་པའི་ཚིག་རེད་ལབ་བཞག་འདུག་དེ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་དེ་སྐད་བསྒྱུར་ས་གི་བརྗོད་བྱ་གི་དེ་ནི་གཞུང་བློ་རིག་ནང་ལ་དེ་སྐད་ཆ་ཡོད་མ་རེད། ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་ཟེར་ཡ་སྐད་ཆ་དེ་ཡོད་མ་རེད་ཟེར། དེ་ག་འདྲས་སེ་གླེང་གི་ཡོད་ན་མེད་ན་དེ། འདི་ན་ཡོད་པའི་སློབ་མ་ཚོ་མི་ཐུགས་ལ་བཞག་རོགས་བྱེད་སོང་། འདི་མདོ་ཚིག་རེད་མ་གཏོགས། ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་ཞིག་དང་མ་རེད། འདི་ཚིག་སྙིང་པོ་དེ་ཨ་ནི་མདོ་ཚིག་ཡིན་ཟེར་ནས་གསུངས་པ་དེ་ག་བ་ཡོད་ཟེར་ན། དེ་ག་ས་ད་བོད་ཀྱི་མཁས་པ་ཕལ་མོ་ཆེ་གིས་གསུངས་ཡོད་རེད། བློ་རིག་དང་འབྲེལ་བ་ཡོད་པའི། དཔེར་ན་ང་ཚོ་དགེ་ལུགས་ཕལ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་པ་ཡིན་ན། རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ཀྱི་ནང་ལ་འདི་མདོ་ཚིག་ཡིན་གསུངས་པ་རེད། དེ་ད་ལྟ་དེ་རྒྱལ་ཚབ་རིན་པོ་ཆེ་གི་གསུང་དེ་རྣམ་འགྲེལ་གྱི་འགྲེལ་པ་དེ་རེད་ད། ད་ད་ལྟ་ཞུ་ཡ་དེ་ག་རེ་ཡོད་རེད་པས་ཟེར་ན། བྱས་ཙང་ད་ང་ཚོ་ད་བསྟན་བཅོས་ནས་ཡང་ལྟ་དགོས་རེད་བ། དགེ་བཀྲ་ཤིས་དོན་གྲུབ། བསྟན་བཅོས་ནས་ཡང་ལྟ་དུས། བསྟན་བཅོས་ནས་ཡང་ལྟ་དུས་ཙ་ནས་ད་འདི་མདོ་དེ་ག་རེ་གི་མདོ་ཚིག་རེད་ཟེར་ལབ་དུས་སྐབས་ལ་བསྟན་བཅོས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ད་རིང་འདི་ནས་ཡོད་རེད། ད་ག་རེ་ཟ། ང་ཚོ་རྒྱ་ཡི་སློབ་དཔོན་ཛྙཱ་ན་མི་ཏྲ། ཛྙཱ་ན་བཛྲ། རྒྱ་ཡི་སློབ་དཔོན་ཛྙཱ་ན་བཛྲ་གི། རྒྱ་ཡི་སློབ་དཔོན་ཛྙཱ་ན་བཛྲ་ཟེར་ཡ་དེ་ཁོ། ག་སོང་མཛད་མཁན་དེ་རྒྱ་གར་གྱི་སློབ་དཔོན་ཞིག་རེད་མི་འདུག་རྒྱ་རིགས་ཅིག་རེད་འདུག་རིགས་འགའ་ཞིག་གིས་བྱས་ན་དེ་རྒྱ་ནག་མཁས་པ་རེད་ཟེར་གྱི་འདུག་རིགས་འགའ་ཞིག་གིས་བྱས་པ་ཡིན་ན་དེ་ང་ཚོ་ཀོ་རི་ཡ་མཁས་པ་ཅིག་རེད་ཟེར་གྱི་འདུག་གང་ལྟར་བྱུང་། ད་བསྟན་བཅོས་ནང་ཡོད་དེ་དེ་རྒྱ་ཡི་སློབ་དཔོན་ཛྙཱ་ན་བཛྲ་ཟེར་ཡ་དེ་གི་ཚངས་བྱང་ཆུབ་ཀྱི་ལོག་ཤེས་ཀྱི་འགྲེལ་པ་ཅིག་ཡོད་རེད། ལོག་ཤེས་ཀྱི་འགྲེལ་པ་དེ་གི་ནང་ལ་ད་འདི་མདོ་ཚིག་དེ་དྲངས་ཡོད་རེད། འདི་མདོ་ཚིག་དེ་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་ཡིན་ཟེར་ནས་དྲངས་ཡོད་རེད། བསྟན་བཅོས་ནང་དེ་འདྲས་གསུངས་ཡོད་རེད། ཨོ་དེ་རེད། ད་འདི་ག་སོ་མཁས་པ་དེས། མཁས་པ་དེ་གི་ཚངས་བྱང་ཆུབ་ཀྱི་མདོ་ཡི་འགྲེལ་པ་དེ་བསྟན་བཅོས་ནང་ལ་ཡོད་རེད། ངས་བཀྲ་ཤིས་དེ་འགའ་ཞིག་གིས་རྒྱ་ནག་མཁས་པ་རེད་ཟེར་གྱི་འདུག་འགའ་ཞིག་ཀོ་རི་ཡ་རེད་ཟེར་གྱི་འདུག་ད་འདི་དེ་འདྲ་ཞིག་རེད། དེ་ཅི་ག་སོ་མཁས་པ་གི་བཤད་སྲོལ་དེ་འདྲ་འདུག་ད་གང་ལྟར་ཀྱང་ངས་ད་ལྟ་ཞུ་ཡ་དེ་མདོ་ཚིག་ཡིན་པ་དེ་དེ་རེད་བ། ད་མདོ་ཚིག་འདི་གི་འགྲེལ་པ་དེ་ག་རེ་ཟེར་ན། ད་ནི་འདི་ཟེར་འདུག་གཟུགས་ཤེས་པ་ན་རྣམ་པ་གཉིས་ཟེར་གསུངས་པ་རེད། ད་གཟུགས་ཤེས་པ་ན་རྣམ་པ་གཉིས་མིག་ཏུ་ཡོད་ལ་བརྟེན་པའོ་ཟེར་དུས་སྐབས་ལ། དེ་ནས་དེའི་འགྲེལ་བཤད་དེ་རང་རྒྱུད་པ་མན་ཆད་དང་། ཨ་ནི་ག་སོ་ཐལ་འགྱུར་བའི་འགྲེལ་བཤད་འདྲ་མ་རེད། ད་རང་རྒྱུད་པ་མན་ཆད་བྱས་པ་ཡིན་ན། ཨ་ནི་གཟུགས་དམིགས་རྐྱེན་བྱེད་མཁན་གྱི་ཤེས་པ་དེ་ལ་གཉིས་ཡོད་རེད། དེ་གསུངས་པ་རེད། དགེ་བཀྲ་ཤིས་དོན་གྲུབ། རང་རྒྱུད་པ་མན་ཆད་བྱས་པ་ཡིན་ན། གཟུགས་ཤེས་ཟེར་དུས་སྐབས་ལ་གཟུགས་དམིགས་རྐྱེན་བྱས་ནས་ཤེས་མཁན་དེ་ལ། གཟུགས་དམིགས་རྐྱེན་བྱས་ནས་ཤེས་མཁན་དེ་ལ་གཉིས་ཡོད་རེད། གཟུགས་དམིགས་རྐྱེན་བྱས་ནས་ཤེས་མཁན་དེ་ལ་གཉིས་ཡོད་རེད། གཉིས་ག་རེ་ཟེར་ན། གཅིག་དེ་ཐུན་མོང་མ་ཡིན་པའི་བདག་རྐྱེན། མིག་དབང་ལ་བརྟེན་མཁན་གྱི་དེ་ནི། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་གྱི་ག་སོ་ཤེས་པ་ཅིག་རེད། གཞན་པ་གཅིག་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་གྱི་ཤེས་པ་དེ་རེད། ད་གཟུགས་དམིགས་རྐྱེན་བྱས་ནས་ཤེས་མཁན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་དེ་གཟུགས་འཛིན་མིག་ཤེས་རེད། གཟུགས་དམིགས་རྐྱེན་བྱས་ནས་ཤེས་མཁན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་དེ་འདི་ལྟའི་ཡིད་མངོན་གྱི་གཟུགས་འཛིན་དབང་མངོན་དེ་རེད་གསུངས་པ་རེད། ད་ད་ནི་ང་ཚོ་རྒྱ་དེ་སྐབས་ལ་དམིགས་རྐྱེན་དེ་གཟུགས་ལ་སྦྱར་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དེ་ཡིད་དབང་ལ་སྦྱར་འདུག་བ། དེ་བཞིན་དུ་ད་དེ་མ་གཟུགས་སྒྲ་དྲི་རོ་རེག་བྱ་གཅིག་པ་རེད། སྒྲོ་འདོགས་གཅིག་པ་རེད། དེ་ཡིན་དུས་མདོ་ཚིག་གི་འགྲེལ་པ་དེ་རྒྱག་འོང་དུས་སྐབས་ལ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་གཟུགས་ཤེས་ཟེར་དུས་སྐབས་ལ་གཟུགས་དམིགས་རྐྱེན་བྱས་ནས། གཟུགས་དམིགས་རྐྱེན་བྱས་ནས་ཡུལ་དུ་བྱེད་མཁན་དེ། འདི་ཤེས་ཟེར་ཡ་གི་ཤེས་པ་དེ་ཡང་ད་ག་རང་རྟོགས་པ་རང་ལ་སྦྱར་དགོས་མ་རེད། ག་རེ་སྦྱར་དགོས་ཟེར་ན། གཟུགས་དམིགས་རྐྱེན་བྱས་ནས་ཡུལ་དུ་བྱེད་མཁན་གྱི་ཤེས་པ་དེ་ལ་གཉིས་ཡོད། ཨ་ནི་གཅིག་དེ་བདག་རྐྱེན་མིག་དབང་ལ་བརྟེན་མཁན་གྱི་མིག་ཤེས་རེད། གཅིག་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་གྱི་ཡིད་ཤེས་རེད་ཟེར་ཡ་དེ་རང་རྒྱུད་པ་མན་ཆད་ཀྱི་འགྲེལ་བཤད་དེ་རེད། ད་དེ་ན་ནི་ག་རེ་ཟེར་བ་རེད། མདོ་ཚིག་ནང་ལ་གཟོད་ཤེས་པ་ཟེར་འདུག་ད་དེ་རྒྱ་ཡིག་ཐོག་ག་འདྲ་བརྗོད་འདུག་དེ་གཟོད་ཤེས་ཟེར་དུས་སྐབས་ལ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན། དེ་དངོས་གནས་རྟོགས། ང་ཚོ་ནམ་རྒྱུན་ད་ཅིག་བོད་ཡིག་ཐོག་ནས་བཤད་པ་ཡིན་ན་རྟོགས་པ་དང་ཤེས་པ་དང་དེ་ཚོ་གཅིག་པ་རེད་བ། ཡིན་ན་ཡང་ཨ་ནི་འདི་ཤེས་ཟེར་ཡ་དེ་ཁོང་ཚོ་གིས་བྱས་ན། གཟོད་དམིགས་རྐྱེན་བྱས་ནས་ཡུལ་དུ་བྱས་པ་སོགས་སྦྱར་མ་གཏོགས་ཅིག་གིས་མདོ་ཚིག་གི་ཚིག་ཟིན་ནང་བཞིན་བྱས་ནས་རྟོགས་པ་དང་དེ་འདྲ་རེད་མ་རེད། རང་རྒྱུད་པ་མན་ཆད་བྱས་ན་ག་རེ་ཟེར་ན། འདི་ལྟའི་ཡིད་མངོན་དེ་ལ་ག་རེ་དགོས་རེད་ཟེར་ན་ངེས་པར་དུ་སྣང་ལ་སྣང་ངེས་དགོས་རེད་ཟེར། ཡུལ་མ་རྟོགས་པ་ཞིག་དགོས་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་ཅི་ཡང་གི་དུས་ཚོད་དེ། དེ་འདུག་སྐད་ཅིག་མ་གཅིག་གི་ཡིན་ཟེར་ལ་མ་གཏོགས་མེད་དུས་ག་ལ་དེ་ཡུལ་རྟོགས་ཡག་གི་གོ་སྐབས་རག་གི་ཡོད་མ་རེད། དེ་ཐུང་དྲགས་ནས་ཅི་ཡང་ཐུང་དྲགས་ནས་ཡུལ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྣང་ལ་མ་ངེས་ཡིན་པས་ཁྱབ་ཀྱི་ཡོད་རེད་ད། དེ་འདྲ་བྱས་དུས་འདི་ལྟའི་ཡིད་མངོན་དེ་གི་ཡུལ་མ་རྟོགས་པ་ཡིན་ཙང་སྐབས་འདི་ནས་དེ་གཟོད་ཤེས་པ་ཟེར་ཡ་དེ་ཡང་། དམིགས་རྐྱེན་བྱས་ནས་གཟོད་དམིགས་རྐྱེན་བྱས་ནས་ཡུལ་དུ་བྱས་པ་ཚོ་ལ་སྦྱར་མ་གཏོགས་ཅིག་གི་དངོས་གནས་པའི་ཚིག་ཟུར་ཡོད་པ་ནང་བཞིན་རྟོགས་པ་ལ་སྦྱར་ཐུབ་ཀྱི་ཡོད་མ་རེད། ད་དབང་མངོན་དང་འགྲིག་གི་རེད་དེ་ཡིན་ན། སྙན་པའི་ཞུ་གོ། སོ་སོ་སྐྱེ་བོའི་ཡིད་མངོན་ལ་བརྗོད་ཡོད་མ་རེད། ག་ཟེར་ན་འདི་ལྟའི་ཡིད་མངོན་ཟེར་ནས་ཡག་ཤོས་ཆགས་འདུག་ད་སོ་སོ་སྐྱེ་བོའི་ཡིད་མངོན་ལ་ཡང་རྟོག་ངེས་མང་པོ་ཡོད་རེད། འདི་ལྟའི་ཡིད་མངོན་ལ་ངེས་པར་དུ་སྣང་ལ་མ་ངེས་དགོས་རེད། འདི་ལྟའི་ཡིད་མངོན་དེ་ལ་སེམས་ཅན་གྱི་རྒྱུད་ཀྱི་ད་སེམས་ཅན་ལ་དགོས་ད། སེམས་ཅན་གྱི་རྒྱུད་ཀྱི་འདི་ལྟའི་ཡིད་མངོན་དེ་ལ་ངེས་པར་དུ་སྣང་ལ་མ་ངེས་དགོས་རེད། ཡུལ་རྟོག་ངེས་ཅི་ཡང་ཡོད་མ་རེད། གཟུགས་འཛིན་ཡིད་མངོན་ཟེར་ལབ་ས་དེ་ད་གཟོད་ཤེས་ཟེར་ཡ་གཟོད་དམིགས་རྐྱེན་བྱས་པ་ལ་སྦྱར་འོང་དུས་ད་དེ་ག་རེ་བྱས་སོང་། ག་རེ་བྱས་ས་རེད་ཟེར་ན་ད་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་དཔེར་ན་གཟོད་ཡུལ་དུ་བྱས་པའི་རྣལ་འབྱོར་མངོན་སུམ་ཡོད་ཆོག་གི་རེད་དེ། འདི་ལྟའི་ཡིད་མངོན་ཆགས་ཀྱི་ཡོད་མ་རེད། གཟོད་ཡུལ་དུ་བྱས་པའི་གཞན་སེམས་ཤེས་གཟོད་ཡུལ་དུ་བྱས་པའི་ལྷ་ཡི་མིག་གི་མངོན་ཤེས་དང་། ཅིག་ལྷ་ཡི་རྣ་བའི་མངོན་ཤེས་ལ་སོགས་པ་དེ་འདྲ་ཡོད་རེད། དེ་གས་དེ་ཚང་མ། དུ་མ་རེད། གཟོད་དམིགས་རྐྱེན་མི་བྱེད་པ་ཡིན་ཙང་། དེ་གས་དེ་ཡོངས་རྫོགས། སྤྱིར་བཏང་ག་སོ་གཟོད་རྟོགས་ངེས་ཀྱི་གཟོད་མཐོང་ངེས་ཀྱི་ཡིད་ཀྱི་གནས་སུ་ཆགས་བསྡད་རེད། དེ་ཡིན་ན་ཡང་གཟོད་དམིགས་རྐྱེན་མི་བྱེད་པ་ཡིན་ཙང་། ད་འདི་ལྟའི་ཡིད་མངོན་ནང་ལ་ཕར་ཕུད་འགྲོ་གི་འདུག་འདི་ལྟའི་ཡིད་མངོན་ཆགས་ཀྱི་མི་འདུག་དེ་ཕྱིར་གོང་མ་དེ་གཟོད་ཤེས་པ་ཟེར་ཡ་དེ་དམིགས་རྐྱེན་བྱེད་པ་ལ་སྦྱར་འོང་དུས་ནི་གཟོད་དམིགས་རྐྱེན་བྱས་ནས་བདག་རྐྱེན་ཡིད་དབང་ལ་བརྟེན་མཁན་དེ་ལ་ཡིད་མངོན་དེ་ལ་ག་རེ་ཡོད་ཟེར་ན་རྣལ་འབྱོར་མངོན་སུམ་དེ་ནི་ཕུད་ཚར་རེད། གཞན་སེམས་ཤེས་པའི་གཞན་སེམས་མངོན་ཤེས་མ་རེད་ད། ལྷ་ཡི་མིག་མངོན་ཤེས་ལ་སོགས་པ་དེ་ཚོ་ཚང་མ་དེ་ནི་ཕར་ཕུད་འགྲོ། སྤྱིར་བཏང་གཟོད་མཐོང་ངེས་རེད་དེ། གཟོད་མཐོང་ངེས་ཡིད་མངོན་རེད་དེ། དམིགས་རྐྱེན་མི་བྱེད་པ་ཡིན་ཙང་ཕུད་འགྲོ་གི་རེད། དེ་འདྲ་དེ་ད་ག་རེ་མ་གཏོགས་ཡོད་མ་རེད། གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་བར་དུ་ལྔ་མ་གཏོགས་མེད་མཁན་ཆགས་འདུག་དམིགས་རྐྱེན་བྱེད་མཁན་དེ་ལ་རྟེན་ལྔ་མ་གཏོགས་ཡོད་མ་རེད་བ། རྒན་གྱིས་སྐྱོན་མེད་མཁན་ཆགས་འདུག་ད་ལྟ་ངས་འདི་ཞུ་དགོས་རེད། ད་རྒན་བཀྲ་ཤིས་དོན་གྲུབ་དེ་གསལ་པོ་ཆགས་མ་སོང་འདྲ་དྲན་སོང་། ངས་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། རང་རྒྱུད་པའི་མན་ཆད་ཀྱི་འགྲེལ་བཤད་དེ་འདི་གཟོད་དམིགས་རྐྱེན་བྱེད་དགོས་རེད་ཟེར་ནས་གསུངས་ཚར་དུས་ཙ་ནི། ཨ་ནི་གཟོད་རྟོགས་ངེས་ཀྱི་ལྷ་ཡི་མིག་གི་མངོན་ཤེས་དང་གཟོད་རྟོགས་ངེས་ཀྱི་རྣལ་འབྱོར་མངོན་སུམ་དེ་ཚོ་གང་ག་གཟོད་ཤེས་ཀྱི་ཡིད་མངོན་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་འདི་ལྟའི་ཡིད་མངོན་ཆགས་ཐུབ་ཀྱི་མ་རེད། མི་དེ་ཅི་ཟེར་ག་ཟེར་ན། ཁོ་གཟོད་དམིགས་རྐྱེན་བྱེད་ཀྱི་མ་རེད་བ་ཟེར་དེ་ཟེར་གྱི་རེད། ཁོང་ཚོ་ལ་དམིགས་རྐྱེན་ཡོད་མ་རེད་བ་ཟེར་དེ་ཟེར་གྱི་རེད་ད། དེ་བྱས་ནས་འདི་ལྟའི་ཡིད་མངོན་ནང་ལ་དེ་ཚོ་ཚུད་མི་ཐུབ་པ་དེ་དེ་རེད་ཟེར། ད་དེ་བྱས། དེ་བྱས་ཡོང་དུས་ད་དེ་རེད་སོང་། ད་དེ་འདྲའི་བྱས་ཡོང་དུས་ག་ལ་ད་གིན་དཔེར་ན། འདི་ཚིག་དེ་ལ་ད་གིན་གཟོད་ཤེས་པ་ན་སྣང་ངེས་དེ་ཉིད་དུ་ཡོད་ལ་བརྟེན་པའོ་ཟེར་འདུག་བ་གི་དྲི་སོང་འདུག་ད་གཅིག་པ་རེད། འོག་ནས་མར་ག་རེ་ཡོད་རེད། ཨ་ནི་གཅིག་པ་རེད། གཟོད་ལ་སྦྱར་བ་ནང་བཞིན་སྒྲ་ལ་སྦྱར་བ་རེད་ད། སྒྲ་ཤེས་པ་ན་སྣང་ངེས་དེ། ཨ་ནི། སྣང་བ་དང་ཡིད་ལ་བརྟེན་པའོ་ཟེར་ཡ་དང་དྲི་ཤེས་པ་ན་སྣང་ངེས་དེ། ཨ་ནི་ག་རེ་ཟེར་དགོས་རེད། སྣ་ཡི་དབང་པོ་དང་ཡིད་ལ་བརྟེན་པའོ་ཟེར་ཡ་དེ་ནི་མར་སྦྱར་འོག་ནས་མར་གཅིག་པ་ཅན་ཡོད་རེད་ཟེར། ད་ངས་ད་གིན་རང་རྒྱུད་པ་མན་ཆད་ལབ་དགོས་ནི་ཐལ་འགྱུར་བའི་རྗེས་འདི་རྒྱག་མ་རེད། ཐལ་འགྱུར་དཔེ་ཡག་པོ་ཡོད་རེད། ད་ཐལ་འགྱུར་བའི་མདོ་ཚིག་གི་ཚིག་འགྲེལ་པ་ཏག་ཏག་ཡོད་རེད་ཟེར། ཐལ་འགྱུར་བས་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒན་བཀྲ་ཤིས་དོན་གྲུབ། གཟོད་ཤེས་པ་ཟེར་དུས་ག་ལ་གཟོད་རྟོགས་པ་རེད་ཟེར་གྱི་ཡོད་རེད། གཟོད་རྟོགས་ངེས་ཀྱི་ཡིད་མངོན་དེ་གཟོད་རྟོགས་ངེས་ཀྱི་མངོན་སུམ་དེ་ལ་གཉིས་ཡོད་རེད་ཟེར། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་གཅིག་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་གཅིག་ཡོད་རེད། དེ་ཟེར་འོང་དུས་ག་ལ་དམིགས་རྐྱེན་ལབ་དགོས་མ་རེད། ཁོ་ཚོ་བྱས་ན། རྒྱུ་མཚན་ག་རེ་ཟེར་ན། གཟོད་རྟོགས་པའི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པའི་དྲན་ཤེས་དེ་ཚོ་ཡང་གཟོད་རྟོགས་པའི་ཡིད་མངོན་ཆགས་བསྡད་ཡོད་ར། དེ་ཟེར་དུས་གཟོད་ཤེས་པ་ཟེར་དུས་ག་ལ་རྟོགས་པ་ལ་སྦྱར་ན་འགྲིག་གི་རེད། དམིགས་རྐྱེན་ལ་སྦྱར་དགོས་མ་རེད། ཁོ་ཚོ་བྱས་ན་ཚིག་ལ་དམིགས་རྐྱེན་མི་འདུག་བ། མདོ་ཚིག་ན་དམིགས་རྐྱེན་མི་འདུག་བ། དེ་ལ་གཟོད་མཐོང་ངེས་དང་གཟོད་རྟོགས་ངེས་ཀྱི་ཤེས་པ་དེ་ལ་མངོན་སུམ་དེ་ལ་གཉིས་ཡོད་རེད། གཉིས་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་ཅིག་ཡོད་རེད། དེ་དབང་པོའི་མངོན་སུམ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་ཅིག་ཡོད་རེད། དེ་ཡིད་ཀྱི་མངོན་སུམ་རེད། དེ་ག་རེ་ཟེར་ན་དྲན་ཤེས་དེ་ཚོ་རེད། གཟོད་རྟོགས་པའི་དྲན་ཤེས་དེ་ཚོ་རེད། གཟོད་རྟོགས་པའི་རྟོག་པ་དེ་ཚོ་རྟགས་ལ་མ་ལྟོས་པར་གཟོད་རྟོགས་ངེས་ཀྱི་རྟོག་པ་ཡོངས་རྫོགས་ནི་ཁོ་ཚོ་ཡིད་མངོན་བཞག་པ་ཡིན། གཟུགས་འཛིན་ཡིད་མངོན་བཞག་པ་ཡིན་པ་དེ་རེད། དེ་བྱས་དུས་ཁྱོད་ནི་འགྲེལ་བཤད་དེ་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་འགྲེལ་བཤད་དེ་མདོ་ཚིག་གི་ཚིག་དང་མཐུན་པ་ཡོད་རེད། མཐུན་པའི་རྒྱུ་མཚན་ག་རེ་ཟེར་ན་མདོ་ཚིག་ནང་ལ་དམིགས་རྐྱེན་མི་འདུག་བ། བྱས་ཙང་མེད་དུས་ཐལ་འགྱུར་རྒྱག་དགོས་མ་རེད་ཟེར། མདོ་ཚིག་ནང་ལ་ག་རེ་ཟེར་ན་གཟོད་ཤེས་པ་ཟེར་དུས་ག་ལ་གཟོད་རྟོགས་པ་ལ་སྦྱར་འདུག་བ། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་འདི་ལྟའི་ཡིད་མངོན་གཟོད་རྟོགས་ཐུབ་ཀྱི་མ་རེད་བ། ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་དེ་གི་ གཟུགས་ཤེས་མཁན་གྱི་ཨ་ནི་ག་སོ་ཡིད་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པའི་མངོན་སུམ་གྱིས་གཟུགས་རྟོགས་ཆོག་གོ། ག་ཟེར་ན་དྲན་ཤེས་ཀྱིས་གཟུགས་རྟོགས་དང་དེ་གཟུགས་འཛིན་པའི་ཡིད་མངོན་རེད་བྱས་པ་ཡིན་ད། འོ་དེ་རེད། དེ་བཞིན་དེ་འགྲེལ་བཤད་དཔེ་དང་མ་འདྲ་བ་ཡོད་རེད། དེ་ཡིན་ག་ལ་དེའི་ཚིག་ཟིན་ལ་ག་རེ་མི་འདུག་དེ་ཚིག་ཟིན་ལ་དེ་དམིགས་བཅས་ཟེར་སྐད་ཆ་དེ་མི་འདུག་བ། མིང་རིགས་རྒྱག་དགོས་མ་རེད། དེ་གནད་འགག་གཅིག་རེད། གཟུགས་རྟོགས་མཁན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པའི་མངོན་སུམ་དེ་ཁོང་ཚོ་ངོས་འཛིན་ག་རེ་བྱེད་ཀྱི་རེད། དེ་བ་ཙ་ལ་ཡོད་པའི་དོན་མཐུན་སྐད་ཅིག་མའི་ཡིད་མངོན་དེར་ངོས་འཛིན་བྱེད་དགོས་མ་རེད། ག་རེ་ངོས་འཛིན་བྱེད་ཆོག་གི་རེད། གཟུགས་རྟོགས་པའི་དྲན་ཤེས་དེར་ངོས་འཛིན་བྱས་ན་འགྲིག་གི་རེད། གཟུགས་རྟོགས་པའི་དྲན་ཤེས་དེར་ངོས་འཛིན་བྱས་ན་འགྲིག་གི་རེད་ཅེས་བྱས། དེ་ཡིན་དུས་སྐབས་ལ་ད། ག་རེ་ཟེར་དགོས་རེད། དགེ་བཀྲ་ཤིས་འདུག་དེ་ཡིན་དུས་སྐབས་ལ་ཐལ་འགྱུར་བའི་ལུགས་བྱས་ན། གཟུགས་རྟོགས་པའི་གཞན་སེམས་ཤེས་པའི་མངོན་ཤེས་དང་། གཟུགས་རྟོགས་པའི་རྣལ་འབྱོར་མངོན་སུམ་དང་ཚང་མ་གཉིས་པ་དེ་ནས་ཡོད་རེད། བདག་རྐྱེན་ཡིད་དབང་ལ་བརྟེན་མཁན་དེ་ནས་ཡོད་རེད། ཆ་ཚང་དེ་ནས་བཞག་ཆོག་རེད། གཟུགས་རྟོགས་པའི་དྲན་ཤེས་དེ་ཡང་གཉིས་པ་དེ་ནས་ཡོད་རེད། གཟུགས་རྟོགས་པའི་རྣལ་འབྱོར་མངོན་སུམ་ཡང་གཉིས་པ་དེ་ནས་ཡོད་རེད། གཟུགས་རྟོགས་པའི་ག་རེ་ཟེར་དགོས་རེད། གཞན་སེམས་ཤེས་པའི་མངོན་ཤེས་དེ་ཡང་གཉིས་པ་དེ་ནས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། མདོ་ཚིག་གི་ཚིག་ཟིན་ལ་གཟུགས་ཤེས་པ་ཟེར་ཡ་དེ་མ་གཏོགས་གཟུགས་དམིགས་བཅས་ཟེར་ནས་ཡོད་མ་རེད་བ། དེ་རྒྱག་དགོས་མ་རེད་གསུངས་པ་དེ་འདྲའི་ལས་སླ་པོ་ཞེ་དྲག་ཡོད་རེད་ད། ད་འདི་དེ་ཡིད་མངོན་གྱི་དབྱེ་བ་དེ་ལས་གཟུང་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དབྱེ་བ་ལྔ་པོ་དེ་ད་ག་ཚོད་ཞུས་ཚར་རེད། འགྲོ་སྟངས་གཅིག་པ་བྱས། དེ་ནས་ང་ཚོ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་དེ་འདྲ་ཅིག་ལ་སོང་བཞག་ཤག་རོ། ད་ངས་ད་ལྟ་དུས་ཚོད་དེ་སྐར་མ་10་ཐེ་བ་ལས་ཀྱི་བྱུང་སོང་། ག་རེ་ཟེར་ན་ང་ཚོ་དོན་ཚན་འདྲ་བོ་གཅིག་རྫོགས་མ་ཐུབ་པ་བྱས། དོན་ཚན་འདྲ་བོ་གཅིག་རྫོགས་མ་ཐུབ་པ་བྱས་སྐད་ཆ་ཕྱེད་ཀ་ལྷག་འགྲོ་དུས་ག་ལ་ཡང་རྗེས་མ་ཁོང་ཚོས་རྗེས་མ་ནས་ཡང་འཕྲོས་ཡ་ལས་དེ་དཀའ་ངལ་འདུག་ཨ། དེ་ཡིན་དུས་ཙང་ད་ང་ཚོ་ཡིད་མངོན་ངོ་བོ་དང་དབྱེ་བ་དེ་དཔེ་གཙང་མ་རྫོགས་འགྲོ་རེད། ད་དེའི་འོག་ནས་མར་ཡིད་མངོན་དཔྱད་མཚམས་ཀྱི་ནང་སླེབས་ཡོང་དུས་ཏོག་ཙམ་ལས་སླ་བ་ཡོད་རེད། དེ་ཡིན་དུས་ག་ལ་ནི་དུས་ཚོད་ཡང་ཏོག་ཙམ་ཐེ་བ་ཆགས་སོང་། ད་རྣམ་པ་ཚོ་གིས་ཡང་སོ་སོ་གི་དེ་ཕྱག་ལེན་འདྲ་བོ་དེ་འདྲའི་ཡང་བོད་རིགས་བྲིས་བཞག་འགྲོ་དུས་སོགས་ཏོག་ཙམ་ཅིག་གནད་ཆེ་འདྲ་བོ་དེ་འདྲ་འགྲོ་ཡོད་ན། ཨ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་དགེ་བཀྲ་ཤིས་ལུགས་ཀྱི་གཉིས་སུ་ཐུགས་རྗེ་ཆེ་གི་ལ། ང་ཚོ་ལོ་ཚད་རྗེས་མའི་ནང་མཇལ་ཡོང་ང་།